སློབ་གྲྭ་ཡིན་ན་གཅིག་པ་གཅིག་རྐྱང་རེད། སྦེ་ལ་ཀུ་པའི་སློབ་གྲྭ་གསུམ་དགོས་ཀྱི་འདུག་དགོས་ཀྱི་མི་འདུག་ཟེར་སྐད་ཆ་དེ་ལམ་སང་ཁུ་བསྡུ་བྱས་ནས་ཡོང་མ་རེད་པ། ཡིན་ནའི་སྦེ་ལ་ཀུ་སློབ་ཚང་མ་སློབ་ཕྲུག་ཉུང་རུ་འགྲོ་གི་ཡོད་རེད། བསམ་བློ་བཏང་དགོས་ཀྱི་འདུག་ཐག་གཅོད་འདི་ལ་བརྟེན་ནས་ཉེར་ལེན་གཞན་པ་ག་རེ་ཡོང་ས་རེད། དེ་བསམ་བློ་བཏང་དགོས་ཀྱི་འདུག་མི་གི་ཏཱ་ལའི་བླ་མ་ཀོ་ལེཇ་དེ་གནས་ས་རེད་གནས་ས་མ་རེད་བསམ་བློ་བཏང་དགོས་ཀྱི་འདུག་ཡང་། མི་གི་སྤུ་གུ་བཏང་སྟངས་ག་འདྲས་བཏང་གི་ཡོད་རེད། སི་ཀོ་ལར་ཤིབ་དང་དེ་འདྲས་སྤྲད་པ་ཡིན་ན་ཡང་ཏཱ་ལའི་བླ་མ་ཀོ་ལེཇ་ལ་འདི་བྱེད་ཡོང་གི་རེད་ཡོང་གི་མ་རེད། ད་ཤེས་རིག་གི་ད་ལྟ་ང་ཚོ་ད་ལྟ་བར་དུ་ཏཱ་ལའི་བླ་མ་ཀོ་ལེཇ་དང་ཤེས་རིག་ལས་ཁུངས་དམིགས་བསལ་གྱི་ང་ཚོ་འཛིན་སྐྱོང་དང་དེ་ཚོ་སྒང་ལ་ཐེ་བྱུས་དེ་འདྲས་གང་བྱེད་ཀྱི་ཡོད་མ་རེད། ད་ལྟ་བར་དུ་བོད་ཕྲུག་ཁྱིམ་སྡེ་རང་གི་སྟངས་འཛིན་གྱི་འོག་ལ་བྱས། སློབ་ཡོན་ཕྲན་བུ་ཕྲན་བུ་ཇི་ལྟར་རོགས་སྐྱོར་བྱེད་དགོས་ཀྱི་ཡོད་ན་འདི་ཞུ་གི་ཡོད་རེད་མ་གཏོགས་གཅིག་གི་ཤེས་ཡོན་སྲིད་བྱུས་དེ་སྲིད་སྐྱོང་གསར་པའི་གི་ད་དེ་དུས་བཀའ་བློན་ཁྲི་པ་རེད། བཀའ་བློན་ཁྲི་པ་གསར་པས་འགན་མ་བཞེས་ཀྱི་ཉི་མ་གསུམ་གྱི་སྔོན་ལ་གཏན་འབེབས་གནང་བའི་བཟོ་འདྲ་ཞིག་འདུག་འདིའི་སྒྲོམ་གཞི་འདིའི་འོག་ནས་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་དང་པོ་དེ་རིན་པོ་ཆེ་རང་གནང་རོགས་བྱེད་ཟེར་ནས་སྐབས་དེ་དུས་བཀའ་ཤག་གིས་ཞུས་ནས་རིན་པོ་ཆེ་སྐབས་གཅིག་གནང་། དེ་ནས་སྐབས་གཉིས་པ་དེ་ནས་མར་དགོངས་པ་ཞུས་གནང་ཡ་དེ་ཚོའི་རྒྱུ་མཚན་ཅིག་ཏན་ཏན་ཡོད་ཀྱི་རེད་བསམ་གོ། རིན་པོ་ཆེ་ཞུ་མ་ཐུབ་ཡ་དང་ག་རེ་བྱས་ནས་མ་ཞུས་པ་རེད། དེ་ཚོ་ཕྲན་ཁ་དེ་ང་ཚོ་དེ་ཡིག་ཐོག་ལ་ཡོད་པ་ནང་བཞིན་བྱས་ནས་ལག་བསྟར་ལ་འགྲོ་ཐུབ་ཀྱི་ཡོད་རེད་ཡོད་མ་རེད། དེ་ཚོའི་དགོངས་པ་བཞེས་དགོས། རྒྱ་ཆེ་ས་ནས་བལྟས་པ་ཡིན་ན་མ་འོངས་པ་བོད་མིའི་སྒྲིག་འཛུགས་སྒྲོམ་གཞི་ཁོ་རང་གི་གནས་སྟངས་དེ་ག་འདྲས་ཆགས་ས་རེད་ཟེར་ཡ་དེ། ལོ་20་30་རྗེས་ལ་ཡ་འཐབ་རྩོད་དེ་མུ་མཐུད་ནས་གནས་དགོས་ཀྱི་ཡོད་ན། རྡ་རམ་ས་ལ་གི་སྒྲིག་འཛུགས་དེ་རྡ་རམ་ས་ལ་རང་ལ་མུ་མཐུད་ནས་གནས་ཀྱི་ཡོད་པ་ཡིན་ན་འདིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་གི་འོག་ལ་ཆ་ཚང་ཅིག་གནས་ཐུབ་དགོས་ཀྱི་རེད་མ་གཏོགས། ད་ལྟའི་གནས་སྐབས་འདྲ་བོ་བྱས་ན་ཏཱ་ལའི་བླ་མ་ཀོ་ལེཇ་བཙུགས་ཚར་བ་རེད། དངུལ་འགྲོ་སོང་མང་པོ་ཞིག་བཏང་ཚར་རེད། ད་ཁ་སང་ངས་མེ་ངའི་འགྲོ་དུས་ཙམ་པ་ལ་བལྟས་པ་ཡིན། གཅིག་ཁོ་ཚོ་སློབ་སྤྱི་ལ་གླ་ཆ་དེ་ཁྲི་དྲུག་བདུན་ཞིག་འདུག་དེ་མ་ཡིན་པ་དགེ་རྒན་གཞན་པ་མང་ཆེ་ཁྲི་གསུམ་བཞི་བར་རེད། ད་དེ་ཡུ་ནི་ཝར་སི་ཊི་ལེ་ཝལ་ཡིན་ལབ་དགོས་རེད། དགེ་རྒན་གྱི་མཐུན་རྐྱེན་དཔེ་མི་སྲིད་ཞན་པོ་རེད། ཕ་གིའི་འཁྲིས་ལ་གཞི་རིམ་གྱི་སློབ་གྲྭ་འདི་འདྲ་མེད་དུས་ཙམ་པ་ལ་དགེ་རྒན་སྤུ་གུ་ཡོད་མཁན་ཚོ་གིས་བསྡད་ཐུབ་ཀྱི་ཡོད་ས་མ་རེད། འོ་འདི་འདྲ་བྱེད་དུས་ཙམ་པ་ལ་ད་དེ་ཚོ་གནས་སྟངས་ཚོ་གཞི་བཞག་ནས་ཡང་ང་ཚོ་ཕ་གི་ལ་ཅིག་རོགས་བྱས་འགྲོ་གར་འདུག་ད་ཁོ་ཅིག་བཙུགས་ན་བཙུགས་ཚར་བ་རེད་ད། ད་བོད་ཕྲུག་ཁྱིམ་སྡེ་རང་གི་འགན་ཆ་ཚང་ཅིག་ཡོངས་རྫོགས་ཅིག་འཁྱེར་ཐུབ་ཀྱི་མི་འདུག་ན་དེ་ལ་ཡང་ང་ཚོ་མཐུན་འགྱུར་ཞུ་དགོས་ཡ་ག་རེ་འདུག་ག་རེ་ཟེར་ན། ཕ་ཀལ་ཊི་ཡག་པོ་མེད་ན་དགེ་རྒན་ཡག་པོ་མེད་ན་སློབ་ཕྲུག་ཡག་པོ་ཡོང་བ་མེད་རེད། ད་ཁོར་ཡུག་ག་ཚོད་ཡག་པོ་ཡོད་ན། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཆེན་ཞུ་ཡས་ཡིན། ད་རིང་2024ཟླ་བ་3པའི་ཚེས་11རེས་གཟའ་ཟླ་བའི་གི་ཉིན་འདི་རེད། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གཅིག་ལྕོགས་ཀྱི་ཚོགས་ཆེན་ཐེངས་11པའི་སྐབས་གནང་བའི་གསུང་བཤད། བོད་ཀྱི་བརྙན་འཕྲིན་ཚན་པ་ནས་ཟུར་འདོན་ཞུས་པ་ཞིག་གཤམ་ལ་གཟིགས་ཞིབ་ཞུ། ད་ཤེས་ཡོན་ལྷན་ཚོགས་དང་སློབ་སྟོན་ཚོགས་ཆུང་གི་ཚོགས་འདུ་ཕལ་ཆེར་བཀའ་ཤག་སྐབས་16པ་སླེབས་ཤིང་ཐེངས་མ་གསུམ་པ་དེ་ཚོགས་བསྡད་ཀྱི་ཡོད་བསམ་སོང་། དེ་རིང་ཚོགས་བསྡད་ཀྱི་ཡོད་རེད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ད་ཤེས་ཡོན་གྱི་ཐོག་ལ་ཉམས་མྱོང་ཆེན་པོ་རེད། ང་སྲིད་སྐྱོང་ལངས་པའི་སྐབས་ལ་ངས་རེ་བ་ཆེན་པོ་ཞིག་བརྒྱབ་བྱས་སྐུ་ངོ་ལ་རེ་འདུན་ཞུས་པ་ནང་བཞིན་བྱས་ནས་སྐུ་ངོ་ཞལ་བཞེས་གནང་། ཨ་ནི་ཤེས་རིག་ལས་ཁུངས་འདི་ད་སྐུ་ངོ་བཀའ་བློན་ཕེབས་པ་ནས་བྱས་བྱས་ཡོངས་རྫོགས་ཅིག་སྐུ་ངོ་བཀའ་བློན་རང་གིས་ཆ་ཚང་ཅིག་གཟིགས་གནང་བ་མ་གཏོགས་ཅིག་གིས་ང་དུས་ཚོད་ཆ་ནས་འདང་གི་མི་འདུག་ཨ་ནི་ང་རང་གི་རྒྱབ་ལྗོངས་ཀྱི་ཐོག་ནས་ང་དེ་ཤེས་ཡོན་སློབ་ཁྲིད་བྱེད་ཡ་དང་སློབ་གྲྭའི་འགྲོ་སྟངས་དང་དེ་ཚོ་སྒང་ལ་མཁས་པ་དེ་འདྲ་ནི་གང་ཡང་མ་རེད། དེ་ཡིན་པ་སོང་ཙང་ཨ་ནི་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་དབུས་པའི་གི་ད་སྐབས་སྐབས་ང་ཚོ་གྲོས་བསྡུར་བྱེད་དགོས་ཡ་དང་ང་ལ་ཚུར་གནས་ཚུལ་གསུང་དགོས་ཡ་དེ་ཚོ་གསུང་གི་ཡོད་རེད་མ་གཏོགས་གཞན་པ་ཞིག་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དང་དྲུང་ཆེ་རེད། ཨ་ནི་ལས་བྱེད་རྣམ་པ་ཚང་མ་ལོག་ད་ཧ་རུ་བུ་རུ་བྱས་བྱས་ཤེས་རིག་ལས་ཁུངས་འདི་ད་དེ་སྔ་དང་བསྡུར་བ་འདྲ་བོ་ཕྱིན་པ་ཡིན་ན་སློབ་གྲྭ་ཁག་ཅིག་བོད་སློབ་འཛིན་ཚོགས་ཚུར་རྩིས་ལེན་ཚར་བའི་རྗེས་ལ་སམ་བྷོ་ཊ་གིས་རྩིས་ལེན་ཚར་བའི་རྗེས་ལ་རེད། དེ་ཚོ་གནས་སྟངས་ཡར་རྒྱས་ཕྱིན་ཡོད་པའི་གི་ད་འགྲེལ་བརྗོད་འདི་ས་གནས་ག་པར་ཕྱིན་པ་ཡིན་ནའི་ཡོང་གི་འདུག་ཨ་ནི་ད་ལྟ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གསུངས་པ་ནང་བཞིན་བྱས་ནས་སྔོན་མ་རྣམ་པ་ཚོ་ས་གནས་ལ་སྐོར་ར་བསྐྱོན་ཡོད་རེད། འདི་ཁྱད་པར་འདི་ཚོ་ཏན་ཏན་གཟིགས་བསྡད་ཡོད་རེད་བསམ་གྱི་ཡོད། བྱས་ཙང་ཡར་རྒྱས་ཀྱི་ཕྱོགས་ལ་འགྲོ་གི་ཡོད་པ་དེ་ང་ཚོ་ངོས་འཛིན་བྱས། ཨ་ནི་ཞན་ཆ་དེ་གས་དེ་ག་རེ་ག་རེ་ཡོང་གི་འདུག་དེ་གས་དེ་ངོས་འཛིན་བྱས་པའི་ཐོག་ནས་ཨ་ནི་མ་འོངས་པ་གོམ་པ་མདུན་སྤོས་ག་འདྲས་རྒྱག་དགོས་ཀྱི་ཡོད་མེད་དེ་སྒང་ལ་དགོངས་པ་བཞེས་རེད། ད་ད་ལྟའི་དུས་ཚོད་དེ་ང་ཚོ་ཅིག་འགྱུར་བ་བཏང་གི་ཡིན་ནའི་རེད། ད་ག་འདྲ་བཟང་ཕྱོགས་ཀྱི་འགྱུར་བ་ག་རེ་བཏང་གི་ཡིན་ནའི་བཏང་ཡག་གི་གོ་སྐབས་ཡོད་བསྡད་པ་ཅིག་དེ་འདྲས་ཀྱི་གནས་སྟངས་ཕྱིན་པ་སོང་ཙང་གོ་སྐབས་དེ་བླངས་པའི་ཐོག་ནས་ཨ་ནི་དགེ་བཤེས་ལྷག་རྡོར་ལགས་ཀྱི་གཙོ་སྐྱོང་གི་འོག་ནས་ད་ལྟ་ཤེས་ཡོན་ལྷན་ཚོགས་ཚོགས་མི་ཚང་མ་ལོག་ད་འབད་བརྩོན་ཞིག་གནང་བ་ཡིན་ན་ང་ཚོ་ཏན་ཏན་སླེབས་ས་ཅིག་ལ་སླེབས་འགྲོ་གི་རེད་བསམ་གྱི་འདུག་ད་ལྟ་ཐུགས་འདོད་ཐུགས་བློ་མ་ཁེངས་པ་དང་དེ་འདྲའི་ཏན་ཏན་མང་པོ་ཡོང་སྲིད་ཀྱི་རེད། ཨ་ནི་སྒྲིག་འཛུགས་ཤིག་ནང་ལས་ཀ་བྱེད་དགོས་དུས་ཙམ་པ་ལ་ཚང་མ་ལོག་ཤེས་རིག་ལས་ཁུངས་ཡིན་པ་ཡིན་ནའི་ཤེས་རིག་བཀའ་བློན་གྱི་དགོངས་པ་ཡོད་པ་གཞིར་བཟུང་བྱས་ནས་ཆ་ཚང་ཞིག་འགྲོ་ཐུབ་ཡ་ཁག་པོ་འདུག་འགོ་ལ་སྣེ་ཁྲིད་མཁན་གྱི་དགོངས་པ་ཅིག་ཡོད་པ་ཡིན་ནའི་ཨ་ལས་དང་པོ་བསམ་བློ་གསར་པ་ཅིག་ཡིན་པ་ཡིན་ན། གཤམ་འོག་ཚང་མ་ལོག་འདི་མགོ་ཚོས་ཡ་ཁོ་རང་ལ་དུས་ཚོད་ཞེ་པོ་འགོར་འགྲོ་གི་འདུག་ adapt བྱེད་ཡ་དང་དེ་ཚོ་ལ་ཏོག་ཙམ་འགོར་འགྲོ་གི་འདུག་ཨ་ནི་དེ་ནས་དུས་ཚོད་ག་ལ་གང་འཚམ་ཅིག་བསམ་བློ་ནང་ཡོད་པ་དང་ལས་ཀ་བྱེད་སྟངས་བར་ལ་ཁྱད་པར་ཞིག་འགྲོ་བསྡད་ཀྱི་འདུག་འོ་དེ་འདྲ་རེད། ད་ད་ལྟ་བར་དུ་བཀའ་ཤག་གི་ངོས་ནས་བསམ་བློ་བཏང་སྟངས་འདྲ་བོ་ཅིག་རེད། དེ་ཚོ་ད་ད་ལྟ་བར་དུ་རིམ་པ་གོ་བསྡུར་ང་ཚོ་མང་པོ་བྱུང་ཚར་བ་རེད། སློབ་གྲྭ་སྡེ་ཁག་གསུམ་ཟུར་དུ་ང་ཚོས་ཚོགས་པ་དེ་འདྲ་བྱུང་ཡོད་རེད། དེ་ཡིན་དུས་ད་ལྟ་བར་དུ་བཀའ་ཤག་གི་འབད་བརྩོན་དེ་དང་པོ་སྒྲོམ་གཞི་དེ་ཡག་པོ་ཞིག་བྱུང་རོགས་བྱེད་ན། སྒྲིག་འཛུགས་ག་འདྲ་ཅིག་ཡིན་པ་ཡིན་ནའི་སི་ཊྲག་ཅར་དེ་ཡག་པོ་ཞིག་དགོས་ཀྱི་འདུག་སྒྲོམ་གཞི་ཡག་པོ་ཞིག་དགོས་ཀྱི་འདུག་སྒྲོམ་གཞི་ཡག་པོ་ཡོང་བ་བྱེད་པ་ལ་དང་པོ་ཤེས་རིག་ལས་ཁུངས་ཀྱི་ངོ་བོ་དེ་ང་ཚོ་གསལ་པོ་བཟོ་དགོས་ཀྱི་འདུག་ད་ད་ལྟ་བར་དུ་ལོ་65་འགྲོ་གི་ཡོད་རེད། ལོ་65་ནང་ལོགས་ལ་ང་ཚོ་བརྒྱུད་རིམ་མང་པོ་ཅིག་ཕྱིན་པ་རེད། འགོ་ཁྲིད་མང་པོ་ཕེབས་ཡོད་རེད། ཤེས་རིག་བཀའ་བློན་རབ་དང་རིམ་པ་ཕེབས་ཡོད་རེད། དྲུང་ཆེ་རབ་དང་རིམ་པ་ཕེབས་ཡོད་རེད། འཛིན་སྐྱོང་འགན་བཞེས་མཁན་རབ་དང་རིམ་པ་ཕེབས་ཡོད་རེད། སློབ་གྲྭའི་གི་འགན་བཞེས་མཁན་སོ་སོ་སོ་རབ་དང་རིམ་པ་ཕེབས་ཡོད་རེད། དེ་གི་འགྱུར་བ་སྣ་ཚོགས་ཅིག་ཕྱིན་བསྡད་ཡོད་རེད། དེ་ཡིན་དུས་དང་པོ་སྒྲོམ་གཞི་ཁོ་རང་ཚད་ལྡན་ཅིག་མེད་པ་ཡིན་ན། ཨ་ནི་ང་ཚོ་ལས་ཀ་བྱེད་སྟངས་ཐོག་ནས་ཏོག་ཙམ་དཀའ་ངལ་འཕྲད་མི་སྲིད་པ་མ་ཡིན་པ་ཅིག་ཨ་ནི་སྤྱི་སྙོམས་ཅིག་ཡོང་གི་ཡོད་དང་མེད་ཟེར། ད་ད་ལྟ་བཀའ་ཤག་སྐབས་16་པའི་གི་སྤྱི་སྙོམས་སྟངས་འཛིན་ཟེར། སྤྱི་སྙོམས་དྲང་བདེན་ཟེར་ཡ་དེ་གཙིགས་ཆེར་འདྲ་བོ་ཞིག་བརྩིས་བྱས་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཡང་སླེབས་དུས་བོད་ཕྲུག་ཁྱིམ་སྡེ་གི་འགན་འཛིན་ལྷན་ཚོགས་ཀྱི་གཙོ་སྐྱོང་བ་དེ་ཤེས་རིག་བཀའ་བློན། མ་སུ་རི་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་ཀྱི་གཙོ་སྐྱོང་བ་དེ་སྲིད་སྐྱོང་། སམ་བྷོ་ཊ་གི་ཐེན་ཛིན་སློབ་གྲྭ་བདུན་ཡོད་བསྡད་པ་དེའི་གི་འགན་འཛིན་ལྷན་ཚོགས་ཀྱི་གཙོ་སྐྱོང་བ་དེ་ཤེས་རིག་བཀའ་བློན། ཨ་ནི་བོད་སློབ་འཛིན་ཚོགས་ནས་ཚུར་རྩིས་ལེན་བཞག་པའི་གི་སློབ་གྲྭ་དེ་གའི་ཁག་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ནི་ལྡི་ལི་དོན་གཅོད་འདུག་བྱས་བྱས། ཨ་ལས་ང་ཚོའི་གི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་གི་སྒྲིག་འཛུགས་ཁག་དེ་གའི་གི་སྒྲོམ་གཞི་ཁོ་རང་ཏག་ཏག་ཅིག་མ་བསྡད་པ་ཅིག་མཐོང་བྱས། ད་འདི་འགྱུར་བ་བཏང་ཡ་ཁོ་རང་ལ་ང་ཚོ་ལོ་གཉིས་ཤིག་འགོར་བ་རེད། ཕ་གི་མ་སུ་རི་བོད་ཁྱིམ་ལས་ད་ང་སྲིད་སྐྱོང་ཡིན་དུས་ངའི་འགན་འཛིན་ལྷན་ཚོགས་གཙོ་སྐྱོང་བྱེད་དགོས་ཀྱི་ཡོད་དུས། ཨ་ནི་ཁོ་ཚོས་ཟླ་བ་བཞི་ནར་ཟླ་བ་དྲུག་ནར་བྱས། ད་ད་ལྟ་ལམ་སང་འགྱུར་བ་བཏང་ན་འགྲིག་གི་མི་འདུག་འདུག་བྱས་བྱས་གང་ལྟར་ན་ནིང་ལོ་ལ་ཡ་ད་དཔལ་ལྡན་ཤེས་རིག་བཀའ་བློན་ད་ལྟ་མ་སུ་རི་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་ཀྱི་གཙོ་སྐྱོང་གནང་ཡ་ཆ་ཚང་ཅིག་རྩིས་བཞེས་ཐུབ་པ་རེད། ད་ནང་བཞིན་བྱས་ནས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཁག་དེ་གའི་ཚུར་རྩིས་ལེན་བྱས་པ་དེ་གའི་དེ་འགན་འཛིན་ལྷན་ཚོགས་ཀྱི་གཙོ་སྐྱོང་དེ་ལྡི་ལི་དོན་གཅོད་ནས་ཤེས་རིག་བཀའ་བློན་ཚུར་འཕོ་འགྱུར་ཟིན་པ་རེད། ད་དེ་ཡིན་དུས་ད་ད་ལྟའི་གནས་སྐབས་ལ་སློབ་གྲྭ་ཡོངས་རྫོགས་ཀྱི་ད་རང་སྐྱོང་སྡེ་ཚན་སོ་སོ་སོ་ཀླེ་མེན་ཊའུན་དང་དེ་ཚོ་དོན་གྲུབ་གླིང་དང་དེ་ཚོ་དང་ད་ལྟ་བལ་ཡུལ་ང་ཚོ་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད། དེ་ཚོའི་རིམ་པས་རིམ་པས་བྱས་ང་ཚོ་སེལ་དགོས་ཀྱི་རེད། དེ་ཡིན་དུས་འདི་མ་གཏོགས་ཅིག་གི་གཞན་པ་རྒྱ་གར་ནང་ཡོད་པའི་གི་སློབ་གྲྭ་ཡོངས་རྫོགས་ད་འགན་འཛིན་ལྷན་ཚོགས་ཀྱི་གཙོ་སྐྱོང་དེ་ཤེས་རིག་བཀའ་བློན་བྱས། ཤེས་རིག་དྲུང་ཆེ་འགན་འཛིན་ལྷན་ཚོགས་ནང་ལ་ཡོད་ཡོད་པ་བྱས་བྱས་གང་ལྟར་ཤེས་རིག་ལས་ཁུངས་ནས་ད་སྤྱི་སྙོམས་ཀྱི་གཟིགས་རྟོག་གནང་ཐུབ་ཡ་གི་གནས་སྟངས་ཅིག་ལ་འགྱུར་ཐུབ་ཡོད་རེད་ཟེར་ཡ་འདི་གཅིག་ཞུས་ན་བསམ་སོང་། ད་དེ་ནས་སྒྲོམ་གཞིའི་སྒང་ལ་ཡང་ད་ལྟ་ཁྱེད་རང་ཚོ་གྲོས་གཞི་ནང་ལ་འདུག་གཅིག་ནས་སློབ་ཕྲུག་ཕྲུ་གུ་ཉུང་རུ་འགྲོ་ཡ་དང་། ཨ་ནི་དེ་ཚོའི་གྲངས་ཀ་འདི་ཚོ་ཤེས་རིག་ལས་ཁུངས་ཅིག་ཆ་ཚང་ཞིག་སྟོན་ཐུབ་པ་ཡོད་ན། དེ་ཤེས་ཡོན་ལྷན་ཚོགས་ལ་ཡ་ད་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་གའི་ཆ་ཚང་ཞིག་མར་གཟིགས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་དེ་ཤེས་རིག་ལས་ཁུངས་ལ་མ་གཏོགས་ཕྱོགས་བསྡོམས་དེ་ཡོང་གི་མ་རེད་པ། འདུག་བྱས་ཟིན་སློབ་གྲྭ་སྡེ་ཁག་སོ་སོ་སོའི་གི་ད་ལྟ་ཤེས་ཡོན་ལྷན་ཚོགས་ནང་ལ་འགན་འཛིན་ལྷན་ག་ཚོད་རེད། ཡོད་མཁན་ཚོགས་མི་རྣམ་པ་ཚོས་ཀྱི་དགོངས་པ་བཞེས་ཡ་ལ་ཏན་ཏན་ཁྱད་པར་བྱུང་གི་རེད་བསམ་གྱི་འདུག་ད་དོན་དངོས་པོ་དེ་ག་རེ་རེད་འདུག་ཟེར་ན། གྲངས་ཀ་ངེས་ཅན་མི་རེ་ཟུང་མི་རེ་རེ་རེ་བྱས་ན་ང་ཚོ་ཞུ་ཐུབ་ཀྱི་མི་འདུག་སྟེ། ལོ་གཅིག་ནང་ལོགས་ལ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཕལ་ཆེར་ད་ཕྲུ་གུ་500་ལྷག་སྐྱེ་གི་མི་འདུག་ང་ཚོ་བོད་སྤྱི་ཚོགས་ནང་ད་ཁ་ཐོར་སྤྱི་ཚོགས་དེ་འདྲའི་ནང་ལ་ཕྲུ་གུ་སྐྱེས་པ་ང་ཚོས་ཤེས་རྟོགས་མ་བྱུང་བ་དང་ཡང་མིན་ན་འཕྲོད་བསྟེན་ལས་ཁུངས་ནང་ལ་ཐོ་གཞུང་མེད་བསྡད་པ་དེ་འདྲའི་ཡོད་ན་མ་གཏོགས་ཅིག་གིས་ན་ནིང་ལོ་འགོ་འདུག་པ་ང་ཚོ་གཞིས་ཆགས་ཁག་སོ་སོ་སོའི་ནང་ལ་ཕྲུ་གུ་ལོ་3་ལོན་པ་2་ལོན་པ་1་ལོན་པ་གྲངས་ཐོ་དེ་ཡར་བསྡུ་རུབ་བྱེད་ག་ཟེར་ན་གྲངས་ཐོ་མི་འདུག་པ། ག་དུས་ནས་ཁྱེར་ཤོག་ཁྱེར་ཤོག་ཁྱེར་ཤོག་ལབ་བསྡད་དགོས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་གྲངས་ཐོ་དེ་གཅིག་བསྡུ་ཡོང་དུས་ཙམ་པ་གང་ལྟར་ཕྲུ་གུ་ལོ་3་ལོན་པ་490་ཙམ་ཞིག་བྱས། 2་ལོན་པ་470་ཙམ་ཞིག་བྱས། 3་ལོན་པ་དེ་450་ཙམ་ཞིག་བྱས་ནས་གང་ལྟར་དེའི་གྲངས་ཀ་ལྟ་བ་ཡིན་ན་ལོ་རེ་རེ་ལ་20་20་ཉུང་རུ་འགྲོ་གི་ཡོད་པའི་གནས་སྟངས་བཟོ་འདྲ་ཅིག་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་གང་ལྟར་མང་མཐའ་ལ་ཡ་ཕྲུ་གུ་500་བརྩིས་པ་ཡིན་ན། མ་འོངས་པ་ང་ཚོ་བོད་པ་སློབ་གྲྭ་ཁག་དེ་གའི་ནང་ལོགས་ལ་འཛིན་གྲྭ་དྲུག་པ་ནས་12། འཛིན་གྲྭ་དང་པོ་ནས་12་བར་བརྩིས་པ་ཡིན་ན་ཕྲུ་གུ་ལོ་6་ནས་18་བར་བརྩིས་པ་ཡིན་ན་ཕྲུ་གུ་6000་ལྷག་སླེབས་ས་མེད་རེད་ད། ཕྲུ་གུ་སྐྱེས་པ་ཡོངས་རྫོགས་ད་མ་ཤི་བ་དང་ལྷག་པ་ཕྱི་ལོགས་ལ་མ་འགྲོ་བ་ང་རང་ཚོ་སློབ་གྲྭ་རང་ལ་ཡང་བཏང་བའི་དབང་དུ་བཏང་བ་ཡིན་ན་ཨ་ནི་ལོ་གཅིག་ལ་ཕྲུ་གུ་500་ལྷག་ཡོད་མ་རེད། ཨ་ནི་ཕྲུ་གུ་500་500་བྱས་པ་ཡིན་ན་འཛིན་གྲྭ་12་བར་དུ་ སྤུ་གུ་6000་ལྷག་ཡོང་ཡ་མི་འདུག་བ། ད་ད་ལྟའི་གནས་སྐབས་ཡིན་ན་ད་གྲངས་ཀ་མང་ཉུང་ག་རེ་ཆགས་ཡོད་མེད། ན་ནིང་ནས་ད་ལོ་བར་ལ་ཁྱད་པར་ག་ཚོད་འགྲོ་ཡོད་མེད་ང་ད་ལྟ་ཤེས་མ་སོང་། ཤེས་རིག་ལས་ཁུངས་ནས་གལ་བྱུང་མ་སོང་། དེ་བྱུང་བ་ཡིན་ན་ང་ཚོ་ཧ་གོ་གི་རེད། ཁྱད་པར་དེ་གང་ལྟར་2021་ལ་ང་ཚོ་སླེབས་པའི་སྐབས་ལ་བོད་པའི་ཕྲུ་གུ་རང་9700་རེད། འདིའི་སྒང་ལ་ཡང་ད་6700 800་ཅིག་ཡར་མར་ཧི་མ་ལ་ཡ་ནས་རྩིས་བྱས་ང་ཚོ་ད་TCV་དང་སམ་བྷོ་ཊ་དང་ཧོམ་སི་དང་ཚང་མ་བརྩིས་པ་ཡིན་ན་ཨ་ནི་སློབ་ཕྲུག་16000་ལྷག་ཞིག་མ་གཏོགས་ཡོད་མ་རེད་བ། 15་མན་ཞིག་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་ད་མཁྱེན་རྟོགས་ཀྱི་ཆེད་དུ་ཞུ་བ་འདྲ་བོ་ཕྱིན་པ་ཡིན་ན་ད། ང་ཚོ་ཡར་སླེབས་པའི་སྐབས་དེ་དགོན་སྡེ་ཁག་སོ་སོ་སོའི་ནང་ལོགས་ལ་ཡང་གྲྭ་བཙུན་4000་ལྷག་ཞིག་ཡོད་རེད། ཆོས་རིག་ལས་ཁུངས་དེབ་སྐྱེལ་བྱས་བཞག་པའི་གྲྭ་བཙུན་4000་ལྷག་ཞིག་ཡོད་རེད། ད་ད་ལྟའི་ཆར་ཆ་བཞག་གི་ཡིན་ན་ཐེངས་དང་པོ། ད་ངས་ད་ལྟ་བར་དུ་གོ་བདེ་ཡག་ནས་བྱས་ནས་མར་བལྟས་པ་ཡིན་ན་ད་ལྟའི་ཆར་ལ་ད་ཐེངས་དང་པོ་4000་གི་འོག་ལ་ཟག་གི་འདུག་གྲྭ་བཙུན་གྲངས་ཀ་དེ། ང་ཚོ་ཡར་སླེབས་པའི་སྐབས་ལ་གྲྭ་བཙུན་གྱི་ནང་ལོགས་ནས། ཨ་ནི་བོད་རིགས་ཀྱི་བརྒྱ་ཆ་དེ་བརྒྱ་ཆ་35་ལབ་ཀྱི་བསྡད་པ་རེད། བརྒྱ་ཆ་1་ཞིག་ཨ་ནི་སོག་པོ་དང་བོད་རིགས་ད་བོད་རིགས་མ་ཡིན་པ་ཧི་མ་ལ་ཡ་མ་ཡིན་པའི་གི་བརྒྱ་ཆ་དེ་ལབ་ཀྱི་བསྡད་པ་རེད། བརྒྱ་ཆ་65་ཞིག་ཧི་མ་ལ་ཡའི་རིགས་རྒྱུད་ཆགས་བསྡད་རེད། ད་ཁ་སང་ཉེ་ཆར་ཆོས་རིག་ལས་ཁུངས་ཀྱི་ཐོ་འཁྱེར་ཡོང་དུས་ཆོས་རིག་ལས་ཁུངས་ལ་དེབ་སྐྱེལ་བྱས་བཞག་པའི་དགོན་སྡེ་ཁག་292་ཡོད་པའི་ནང་ལོགས་ལ་གྲྭ་བཙུན་གྱི་གྲངས་དེ་4000་གི་འོག་ལ་ཟག་སོང་། ད་ཐེངས་མ་དང་པོ། དེའི་ནང་ནས། བོད་པའི་གི་བརྒྱ་ཆ་དེ་བརྒྱ་ཆ་29་ལ་མར་ཟག་བསྡད་པ་རེད་ད། ཁ་སང་སྔོན་མ་35་བཤད་པ་རེད་བ། ད་ལྟ་29་ལ་ཟག་ཧི་མ་ལ་ཡའི་དེ་69་ལ་ཡར་འཕར་བསྡད་པ་རེད། ད་འདི་འཕར་ཟེར་དུས་ཡང་ཧི་མ་ལ་ཡ་རང་བཞིན་གྱི་འཕར་བའི་ཁྱབ་པ་གང་ཡང་མ་རེད། ཁོ་སྤྱི་བཏང་གི་གྲངས་ཀ་ཁོ་རང་མང་འགྲོ་གི་ཡོད་དུས་ཙམ་པ་ལ་བོད་པའི་དགེ་འདུན་པ་མང་ང་རྒྱ་ཕབ་ཀྱི་ཡོད་ནའི་རེད། འཛུལ་མཁན་ཉུང་ང་ཡོད་ནའི་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་ད་བརྒྱ་ཆ་2་མན་ཞིག་ཨ་ནི་སོག་པོ་དང་ད་ཧི་མ་ལ་ཡ་མ་ཡིན་པ་བོད་རིགས་མ་ཡིན་པའི་ད་དེ་འདྲའི་གནས་སྟངས་འདྲ་བོ་ཅིག་དགོན་སྡེ་ཁག་འདྲ་བོ་ཅིག་ནས་འདུག་བྱས་ནས་ཆགས་བསྡད་ཀྱི་འདུག་ཨ་ནི་སློབ་གྲྭ་ཁག་ནང་ལོགས་ལ་ཡིན་ནའི་ད་ད་ལྟའི་གནས་སྟངས་དེ་ང་ཚོ་2021་ལ་9700་ནས་ད་ལྟ་མར་ཟག་ཡོད་རེད་པས་མ་རེད་པས་ག་འདྲས་རེད། དེ་ད་ད་ལྟ་གྲངས་ཐོ་ཅིག་ཤེས་རིག་ལས་ཁུངས་ནས་ཁ་སྐོང་གནང་ཡོད་ན་སློབ་གྲྭ་ཚང་མ་ནས་ཡང་སོ་སོ་སོའི་དུས་ཚོད་ཏག་ཏག་ལ་འགྱངས་དགོས་ཡ་དེ་ག་དེ་འགྱངས་བྱས་ཤེས་རིག་ལས་ཁུངས་ལ་སྤུངས་བཞག་ཡོད་པ་ཡིན་ན་ཤེས་རིག་ལས་ཁུངས་ཀྱིས་གཟིགས་ཆོག་ཆོག་ཡོད་རེད་བ། དེ་ཚོའི་གི་བཟོ་ལྟ་ལ་བལྟས་བྱས་ད་མ་འོངས་པ་ང་ཚོ་གནས་སྟངས་དེ་ག་འདྲས་ཆགས་ས་རེད། ཅར་ཁོ་རང་ལ་བལྟས་པ་ཡིན་ན་ཧ་གོ་འགྲོ་གི་རེད། ག་ལ་གང་འཚམ་ཅིག་དེ་བྱེད་དུས་ད་དེ་ལ་དཔག་པའི་གི་ང་ཚོ་གོམ་པ་ག་འདྲས་རྒྱག་དགོས་ཀྱི་འདུག་ཟེར་ཡ་དེ་གཅིག་རེད། ཨ་ནི་ཕྲུ་གུ་མང་རུ་བཏང་ཡ་དེ། ད་གཞན་པ་ང་ཚོས་ཞེ་པོ་བྱེད་ཐུབ་ཡ་མི་འདུག་སྟེ་བོད་ནས་ཚུར་ཕེབས་མཁན་དེ་ག་དེ་ཕྲུ་གུ་མང་ང་བཟོ་གི་འདུག་དེ་དངོས་ཡོད་གནས་ཚུལ་རེད་ཤག་ད་ང་ཚོ་དེ་གཞིས་ཆགས་ཕར་ཚུར་འགྲོ་བསྡད་དུས་སྦིར་ལ་ད་ལྟ་ལི་ལི་ཀེམ་བཙུགས་བཞག་ཡོད་རེད། དེ་ལས་ཕྲུ་གུ་མང་འདུག་སྦེལ་ཀོབ་ཀེམ་བདུན་པ་ཅིག་གསར་པ་བཙུགས་བཞག་ཡོད་རེད། ཕྲུ་གུ་མང་ཐག་ཆོད་འདུག་ཁོང་ཚོ་བོད་ནས་ཚུར་ཕེབས་ཚར་ཟིན་ཡོད་དུས་ཙམ་པ་ལ་ཁོ་རང་ཚོ་མི་འབོར་ལ་དཔག་པའི་རེད་ད། ཕ་གིར་བསྡད་མཁན་གྱི་མི་འབོར་ལ་དཔག་པའི་གི་ད་ད་ལྟ་མོན་གྷོ་རུ་ཀེམ་10་པ་ཅིག་བཙུགས་བཞག་ཡོད་རེད། དེ་ལས་ཕྲུ་གུ་ཏོག་ཙམ་མང་ང་ཡོང་གི་རེད་བསམ་གྱི་འདུག་དེ་དངོས་ཡོད་གནས་ཚུལ་ཅིག་རེད་ཤག་ད་གང་དེའི་བཙན་བྱོལ་ནང་ལ་སྔོན་མ་ནས་སླེབས་བསྡད་མཁན་དང་ད་ཤེས་ཡོན་ཡོད་མཁན་དང་དཔལ་འབྱོར་ག་ལ་གང་འཚམ་ཡོད་མཁན་ཚོ་ཕྲུ་གུ་གཅིག་གཉིས་ལྷག་སྐྱེ་རོགས་བྱེད་ཀྱི་མི་འདུག་བ། བོད་ནས་ཡོང་མཁན་ཚོ་མང་ང་སྐྱེ་གི་འདུག་ད་ད་ལྟ་ང་ཚོ་གཞིས་སྤོས་ལས་གཞི་དེ་གི་བརྒྱུད་ནས་བོད་ནས་ཡོང་མཁན་སྡོད་ཁང་མེད་མཁན་དེ་གས་དེ་ད་ལྟ་ང་ཚོ་ལས་གཞི་འགྲོ་དང་འགྲོ་བཞིན་པ་རེད། ད་དེ་མཁྱེན་རྟོགས་ཀྱི་ཆེད་དུ་ཡང་རྒྱ་ཆེ་ས་ནས་མཁྱེན་པ་འདྲ་བོ་བྱས་ན་དགོངས་པ་བཞེས་ལ་དེ་ཁྱད་པར་ཡོང་གི་རེད་བསམ་བྱས། འདུག་བྱས་ནས་ད་ལྟའི་ཆ་ལ་བྱས་པ་ཡིན་ན་བོད་མི་ཚང་1800་ཞིག་ང་ཚོ་གཞིས་སྤོ་བྱེད་དགོས་ཀྱི་ཡོད་རེད། དེའི་ནང་ལོགས་ནས་ད་དུང་852་ཞིག་གིས་ས་ཆ་མ་བདམས་པ་བྱས་བྱས་ད་རྡ་རམ་ས་ལ་ཁུལ་ལ་ཡོད་མཁན་དང་དེ་ཚོ་ཕྲན་ག་རེད། མང་ཆེ་བ་ཅིག་ད་སོ་སོའི་ས་གནས་ད་ག་རང་ལ་ཐབས་ཤེས་ཐོན་ན་མ་གཏོགས་འགྲོ་གི་མེད་ཟེར་མཁན་དེ་འདྲའི་ད་ལྟ་ཁྱིམ་ཚང་852་ཞིག་ཡོད། དེ་གའི་དེ་ལ་ནི་ང་ཚོ་གསལ་པོ་ཞུས་བཞག་ཡོད། སོ་སོའི་ས་གནས་འདི་ལ་མ་གཏོགས་ཐབས་ཤེས་ཐོན་ན་མ་གཏོགས་འགྲོ་གི་མེད་གསུང་མཁན་དེ་གའི་དེ། མ་འོངས་པ་ང་ཚོ་ས་ཆ་ཉོ་ཡ་ཡོད་ནའི་ཁྲིམས་མཐུན་གྱི་ཉོ་ཡ་ཡོད་པ་ཅིག་དང་ཁང་པ་རྒྱག་ཡ་ཡིན་ནའི་ཁྲིམས་མཐུན་གྱི་ཁང་པ་རྒྱག་ཡ་ཡོད་པ། རོགས་རམ་ཡིན་ནའི་དགོས་ངེས་ཅིག་རག་ན་མ་གཏོགས་ཅིག་གི་ཐབས་ཤེས་ཐོན་ཐུབ་ཀྱི་མ་རེད་ད། ད་ལྟའི་དུས་ཚོད་དེ་ལ་རྣམ་པ་ཚོ་སྤོ་གི་ཡིན་ན་ཁང་པ་རྒྱག་སའི་ས་ཆ་དེ་ང་ཚོ་སྤྲད་ཀྱི་རེད། དེ་ཡས་སོ་སོའི་གདམ་ག་གཞི་བཟུང་བྱས་བྱས་བྱས་ཡོང་དུས་ཙམ་པ་དེ་ད་ལྟ་ང་ཚོའི་འཆར་གཞི་ནང་ལ་བྱས་པ་ཡིན་ན་ཨོ་རི་ས་དང་མན་སྤར་དེ་གཉིས་གཉིས་ང་ཚོའི་ཁང་པ་བརྒྱབ་ནས་ཁོ་རང་ཚོར་སྤྲད་ཡ་རེད་ད། ཡོངས་རྫོགས། ཁང་པ་བརྒྱབ་བྱས་ཆ་ཚང་སྤྲད་ཡ་རེད། ད་འདི་ལ་མར་འགྲོ་གི་ཡིན་ཟེར་མཁན་དེ། ཨོ་རི་ས་ལ་ཁྱིམ་ཚང་29་མ་གཏོགས་བྱུང་མ་སོང་། ང་ཚོ་ལ་ད་ལྟ་མ་གིའི་སྔགས་ཁང་ཡར་ཕུལ་བཞག་རྒྱུ་69་ཙམ་ཡོད་རེད། དེ་ཡིན་དུས་སྔགས་ཁང་སྟོང་པ་ནང་ལོགས་ལ་ང་ཚོ་བརྒྱབ་ནས་མར་སྤྲད་ཆོག་གི་རེད། ད་འདི་ང་ཚོས་ག་རེ་ལྟ་དགོས་རེད་ཟེར་ན་སྔགས་ཁང་སྟོང་པ་ནང་ལ་བརྒྱབ་པ་ཡིན་ན་ལམ་ཁ་དང་ཆུ་དང་དེ་ཚོ་གསར་པ་འཐེན་དགོས་ཀྱི་ཡོད་མ་རེད། ང་ཚོ་གྲོང་སྡེ་སོ་སོ་སོ་ནང་ལ་ཡོད་ཡོད་པ་རེད་བ། ཨོ་རི་ས་ང་ཚོ་འགྲིག་འགྲོ་གི་ད་དུང་ས་ཆ་ལྷག་གི་ཡོད་རེད། ད་དུང་ཨེ་ཀར་130་ཅིག་ཡོད་རེད་ཟུར་དུ། དེའི་གནས་སྟངས་གཅིག་བྱས། དེ་ནས་མེན་པཊ་ལ་ད་ལྟ་སྤོ་གི་ཡིན་ཟེར་མཁན་ཁྱིམ་ཚང་47་48་ཅིག་ཡོད་རེད། དེའི་ནང་ལོགས་ནས་སྔ་ཁང་ཡར་ཕུལ་མཁན་27་28་ཅིག་མ་གཏོགས་བྱུང་མ་སོང་། ད་འདི་ལྷག་མ་དེ་ང་ཚོ་གྲོང་སྡེ་གཅིག་ཟུར་ལ་ག་འདྲས་རྒྱབ་དགོས་ཀྱི་འདུག་དེ་ཅིག་ལྟ་དགོས་ཀྱི་ཡོད་རེད། ད་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ནང་ལོགས་ལ་སྦེ་ལ་ཀུ་པེ་ཆ་བཞག་གི་ཡིན་ན། སྦེ་ལ་ཀུ་པེ་ལུགས་བསམ་ནང་ལ་སྤོ་གི་ཡིན་ཟེར་མཁན་དེ་ཕལ་ཆེར་470་80་བྱུང་སོང་ཁྱིམ་ཚང་། དེ་བྱས་ད་ང་ཚོ་གྲོང་སྡེ་ཁོ་རང་ཁ་ཤས་ཤིག་གསར་པ་བཙུགས་ན་མ་གཏོགས་སྦེ་ལ་ཀུ་པེ་འདུག་བ་ལ་དཀའ་ངལ་གཅིག་ག་རེ་རེད་ཟེར་ན། སྔ་ཁང་སོ་སོ་སོ་ནང་ལ་ཁང་པ་བརྒྱབ་ཚར་བ་ཤ་སྟག་རེད། ད་མང་ཆེ་བ་ཅིག་ན་ལྷག་པར་དུ་ལུགས་བསམ་འདྲ་བོ་བྱས་ན་ཁོ་གྲོང་སྡེ་བརྒྱ་གི་སྔ་ཁང་བརྒྱ་གི་ཀེམ་གཅིག་ཆགས་ཀྱི་ཡོད་རེད་བ། སྔས་མ་ནས་ས་ཆ་ཆེན་པོ་ཡོད་མ་རེད། ད་ལྟ་བདེ་སྐྱིད་སླར་གསོ་དང་ཧུན་སུར་དང་མོན་གྷོ་དེ་ཚོ་གཞིས་ཆགས་རྗེས་ལ་བཙུགས་པ་དེ་ག་དེ་ལ་ཁོ་གོ་ར་དང་དེ་ཚོ་ཚད་ཤིང་བཏབ་ས་གི་མཐུན་རྐྱེན་དེ་འདྲ་ཡོད་རེད། གཞིས་ཆགས་རྙིང་པ་ལ་དེ་མེད་དུས་ཙམ་པ་ལ་དེ་འདྲའི་གི་བྱས་ནས་མ་གི་ལ་ད་སྔ་ཁང་ཡར་ཕུལ་མཁན་དཔེ་ཁག་པོ་རེད་ཤག་དེ་ཡིན་དུས་ང་ཚོ་གྲོང་སྡེ་ཁོ་རང་གསར་པ་བརྒྱབ་ན་མ་གཏོགས་ཅིག་ད་ད་ལྟ་ཕྱི་ཟླ་3་པའི་ཏ་རིག་31་ནང་ལོགས་ལ་ང་ཚོ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ནང་ལོགས་ནས་ཨེ་ཀར་300་ལྷག་ཅིག་ད་ལྟ་ཡར་མཁོ་སྒྲུབ་བྱས་ཡིན། ད་ས་གནས་སོ་སོ་སོ་ལ་རིམ་པ་འདྲ་བོ་ཞིག་ག་བྱས་འདུག་བྱས་ནས་ང་ཚོ་ད་བཤུག་ལབ་པ་མ་གཏོགས་ཅིག་ཉོ་ལབ་ཡ་དེ་བྱེད་ཀྱི་ཡོད་མ་རེད། དེ་ནང་སྲིད་ལས་ཁུངས་མི་ང་ཡ་བཤུག་ང་ཚོས་དངུལ་སྤྲད་དགོས་སྤྲད། ཞིང་པ་རེ་རེ་རེ་མཉམ་དུ་ཚང་མ་ང་ཚོ་ཡིག་ཆ་བཟོ་དགོས་ཆ་ཚང་བཟོས་བྱས་འདུག་བྱས་པ་ཡིན་ན། བདེ་སྐྱིད་སླར་གསོ་ལ་ཡར་སྤོ་གི་ཡིན་ཟེར་མཁན་དེ་ཁྱིམ་ཚང་101་འདུག་ད་འདི་བདེ་སྐྱིད་སླར་གསོ་དང་ཕ་གི་ཅོ་གུར་གཉིས་ཀ་ཚུད་ཀྱི་ཡོད་རེད། ད་ཅོ་གུར་ལ་ད་ས་ཆ་ཕུལ་གྱི་ཡིན་ཟེར་མཁན་ཁྱོན་ཆེན་པོ་འདུག་ཕོན་ཆེན་པོ་འདུག་སྤྱིར་བཏང་གི་བྱས་པ་ཡིན་ན་ད་ཞེ་པོ་ཐག་རིང་པོ་མ་རེད། ང་ཚོ་རྒྱལ་སར་བསྡད་བསྡད་མཁན་ཅིག་ཡིན་པ་ཡིན་ན་དགོང་དག་ཁ་ལག་ཟ་ག་འགྲོ་དགོས་ན་ཆུ་ཚོད་ཕྱེད་ཀ་ལྷག་ཙམ་འགྲོ་དགོས་ཀྱི་འདུག་མཚམས་མཚམས། ད་འདི་འདྲའི་འདྲ་བོ་འདྲ་ཞིག་རེད། ཁོ་སྦེ་ལ་ཀུ་པེ་ནས་ཅོ་གུར་འགྲོ་གི་ཡིན་ན་ཆུ་ཚོད་ཕྱེད་ཀ་ནང་ད་སླེབས་འགྲོ་གི་རེད། ས་ཆ་ཡག་པོ་ཞེ་དྲག་ཡོད་རེད། དེ་ལ་ད་ང་ཚོའི་ཁང་པ་བགོ་བཤའ་རྒྱག་གི་རེད། ས་ཆ་བགོ་བཤའ་རྒྱག་གི་རེད། ས་ཆ་བགོ་བཤའ་བརྒྱབ་ནས་ཨ་ནི་ཁང་པ་བརྒྱབ་པ་ཡིན་ན་འབུམ་གཉིས་དང་ཕྱེད་ཀ་སྤྲད་ཀྱི་རེད། མོན་གྷོ་ལ་ས་ཆ་བགོ་བཤའ་རྒྱག་གི་རེད། ཁང་པ་བརྒྱབ་པ་ཡིན་ན་འབུམ་ལྔ་སྤྲད་ཀྱི་རེད། ཀོ་ལི་གྷལ་དང་ཧུན་སུར་ལ་ཨ་ནི་ད་ལྟ་མོན་གྷོ་ལ་འགྲོ་གི་ཡིན་ཟེར་མཁན་དེ་མི་ཚང་70་80་ཞིག་འདུག་དེ་ནས་ཧུན་སུར་ལ་འགྲོ་གི་ཡིན་ཟེར་མཁན་མི་ཚང་48། ཀོ་ལི་གྷལ་ལ་འགྲོ་གི་ཡིན་ཟེར་མཁན་མི་ཚང་48་འདུག་བྱས་ནས་ད་ལྟ་ང་ཚོ་གཞིས་ཆགས་ནང་ལོགས་ལ་མི་མང་སླེབས་ཐུབ་ཡག་གི་འབད་བརྩོན་བྱེད་ཡ་དེ། འཆར་གཞི་གཅིག་འདི་རེད། དེ་དང་ཡང་སློབ་གྲྭ་ཚོ་ལ་རང་བཞིན་གྱི་འབྲེལ་བ་ཆགས་འགྲོ་གི་རེད། མ་འོངས་པ་སྤུ་གུ་མང་ཉུང་དང་གཅིག་སྐད་ཆ་བཤད་པ་དེ་ཚོ་གྲངས་ཀ་ལ་ཁོ་འགྱུར་བ་ག་རེ་ག་རེ་འགྲོ་གི་འདུག་གཟིགས་ཀྱི་གཟིགས་ཀྱི་གནང་བ་ཡིན་ན། ཨ་ནི་དེའི་གནས་སྟངས་གཅིག་འགྲེལ་བཤད་ཞུས་བཞག་པ་ཡིན་ན་ཕན་ཐོགས་ཤིག་མེད་འགྲོ་བསམ་སོང་། དེ་ནས་མ་འོངས་པ་ང་ཚོ་ད་དམིགས་ཡུལ་གཙོ་བོ་དེ་གཞིས་ཆགས་ནང་ལོགས་ལ་གཞོན་སྐྱེས་མང་བསྡད་ཐུབ་ཡ་དེ་གནས་ཐུབ་ཡ་དེ་འདིའི་སྒང་ལ་བསམ་བློ་བཏང་ཡ་རེད། ཨ་ནི་ད་ལྟ་རོགས་དངུལ་མང་པོ་གཅིག་གིས་ད་ལྟ་ཤེས་རིག་ལས་ཁུངས་ལ་རོགས་དངུལ་ཡོང་བསྡད་ད་གཅིག་དེ་USAID ཨ་མི་རི་ཀའི་རོགས་དངུལ་ནས་ཡོང་གི་ཡོད་རེད། ཨ་ནི་གཅིག་དེ་ད་ལྟ་ཁེ་ན་ཌ་གཞུང་ནས་ད་ལྟ་GAC ཁོང་ཚོ་International Development གི་འདི་ནས་ཡོང་གི་ཡོད་རེད། གཅིག་དེ་DANIDA ནས་ཡོང་གི་ཡོད་རེད། ད་འདི་ཚོ་གསུམ་དེ་གཙོ་བོ་འདྲ་བོ་ཅིག་རེད། ད་དེ་མ་ཡིན་པའི་གི་གཞན་པ་ད་ཚོགས་པ་ཆུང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 ་AAT ཟེར་ཡ་ད་འདི་ཚོ་སྔ་མོ་ནས་ཕྱག་རོགས་གནང་བསྡད་མཁན་འདི་ག་དེ་གནང་བསྡད་ཀྱི་ཡོད་རེད། ཨ་ནི་སོ་སོ་སོ་བོད་ཕྲུག་ཁྱིམ་སྡེ་ཡིན་ན་བོད་ཕྲུག་ཁྱིམ་སྡེ་སོ་སོ་སམ་བྷོ་ཊ་ད་གཞི་ནས་ད་ལྟ་ང་ཚོ་ཅིག་མ་དངུལ་ཏོག་ཙམ་ཅིག་ཡར་བཟོ་ཡས་ཀྱི་དེ་རྩིས་ཅིག་རྒྱག་གི་ཡོད་རེད་དེ། ཡིན་ནའི་དེ་དང་མཉམ་དུ་ད་རིང་འདི་ཞུས་བཞག་ན་བསམ་སོང་། ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་རྒྱ་གར་གཞུང་གི་ཁྲིམས་དང་མཐུན་པ་བྱེད་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་མ་གཏོགས་ཅིག་གི་སྐབས་རེ་སྐབས་རེ་ང་ཚོ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི་དེ་ལ་ཞེ་པོ་ཅིག་དོ་སྣང་སྤྲད་ནས་དེ་རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་དེ་ཚོ་དོ་སྣང་ཞེ་དྲག་མ་སྤྲད་པ་བྱས། གཞུང་མང་ཁོ་སྒོ་རྒྱག་དགོས་བྱུང་ན་རྒྱ་གར་གཞུང་བཀའ་བཏང་ཡོང་གི་རེད་མ་གཏོགས་བོད་མིའི་སྒྲིག་འཛུགས་བཀའ་བཏང་ཡོང་གི་མ་རེད་བ། བོད་མིའི་སྒྲིག་འཛུགས་ལ་ཧ་ཐོག་ན་ང་ཚོ་རྩིས་ཞིབ་སྙན་ཐོ་ནང་ལ་ཐོན་ཡ་དང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་དྲི་བ་བཏང་ཡ་དང་དེ་ཚོ་འདྲ་བོ་ཅིག་ཡོང་གི་རེད་མ་གཏོགས་ཅིག་གི་སྒོ་རྒྱག་ཡ་དང་དེ་ཚོ་ཁྲིམས་འགལ་བྱས་ནས་སྒོ་རྒྱག་ཡ་དེ་ཡོང་གི་མ་རེད་བ། དེ་ཡིན་དུས་ཚང་མ་འགན་འཛིན་ལྷན་ཚོགས་ཚོགས་ས་ཚང་མ་ལ་ད་ག་རང་ཞུས་བསྡད་ཡོད། ཡིན་གཅིག་མིན་གཅིག་རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་འདི་ཚོ་ང་ཚོ་བརྩི་སྲུང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཡང་དེ་ཚོ་ཤེས་ཡོན་ལྷན་ཚོགས་ཀྱི་ཐོག་ནས་ཡང་ཕར་ཚུར་ཕེབས་པའི་སྐབས་ལ་ཞག་དང་ཞུ་བ་ལ་ཡང་ལམ་སྟོན་འདྲ་བོ་དེ་འདྲ་གནང་བསྡད་པ་ཡིན་ན་འཐུས་ཤོར་འདྲ་བོ་དེ་འདྲ་འགྲོ་ཡ་གི་ཉེན་ཁ་ཡོད་པ་ཡིན་ན་ཁོ་སྔོན་འགོག་གི་ཚུལ་དུ་ཐུགས་ཕན་ཏན་ཏན་ཅིག་རྣམ་པ་ཚོས་བཀའ་སློབ་གནང་བ་ཡིན་ན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་དེའི་ཆེད་དུ་ང་ཚོ་བཀའ་ཤག་ངོས་ནས་དཔལ་འབྱོར་ལས་ཁུངས་ནང་ལོགས་ལ་ཡང་Societies Registration དང་FCRA Registration གཉིས་སྒང་གཙོ་བོ་གཉིས་སྒང་ལ་ང་ཚོ་Compliance Cell ཅིག་བཙུགས་ནས་ད་ང་ཚོ་ནོར་འཁྲུལ་མང་ཤོས་འདི་རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་ལ་འགྱུར་བ་ག་དུས་འགྲོ་ཡོད་མེད་ང་ཚོ་ཧ་མ་གོ་བ་བྱས། ཨ་ནི་ང་ཚོས་འདི་མུ་མཐུད་ནས་བྱེད་ཀྱི་དེ་སྔོན་མ་ད་ག་རང་ཨ་ནི་Auditor ཡིན་ན་གཅིག་གིས་མ་ལབ་བར་དུ་ང་ཚོ་ཧ་མ་གོ། ཨ་ནི་ཧ་གོ་བའི་དུས་ཚོད་དེ་ལ་ཚར་ཚར་རོ། ལས་ཀ་བྱས་ནས་འགྲོ་ཚར་རོ། ཁོང་ནོར་འཁྲུལ་ཤོར་ཚར་རོ། ཨ་ནི་དེ་བྱས་ཡང་FCRA དང་དེ་ཚོ་ལ་གནོད་སྐྱོན་ཕྱིན་པ་འདྲ་བོ་བྱས་ན་ཕྱི་དངུལ་ཁོ་རང་ལེན་ཡ་མེད་པ་ཆགས་འགྲོ་གི་རེད། དེ་ཡིན་དུས་དེ་ཚོའི་ཐོག་ལ་གཟབ་གཟབ་བྱེད་རོགས་བྱེད་ཟེར་ནས་དེ་ཅིག་ཞུ་གི་ཡོད། དེ་ཡིན་དུས་ད་ད་ལྟ་སྤྱི་ཚོགས་ཁྱོན་ཡོངས་ཀྱི་འགྱུར་འགྲོས་ལ་གཞི་བཞག་ནས་ཤེས་རིག་ལས་ཁུངས་ལ་དཀའ་ངལ་ཐེངས་མ་ཁ་ཤས་ཅིག་ཞུས་པ་རེད། ད་ལྟ་ང་ཚོའི་ཐེངས་མ་གཅིག་སྔས་མ་ཚོགས་པ་རེད། ད་སམ་བྷོ་ཊ་དང་ད་ལྟ་མ་སུ་རི་བོད་ཁྱིམ་གྱེན་ལངས་མ་རེད། དེ་དུས་འགན་འཛིན་ཕེབས་ཡོད་རེད། ཨ་ནི་མ་གཞི་དེ་ཌི་སི་བི་གི་དེ་དུས་སྤྱི་ཁྱབ་འགན་འཛིན་ཁོང་ཚོ་ཕེབས་ཡོད། ད་ད་ལྟ་པི་རེ་སི་ཌེན་ཊི་གསར་པ་ཕེབས་བཞུགས་ཀྱི་ཡོད་རེད་བ། དེ་ཡིན་དུས་ད་དོན་དག་འདི་ད་ལྟ་ཤེས་རིག་བཀའ་བློན་བཀའ་གནང་བ་ནང་བཞིན་བྱས་ནས་ང་ཚོ་འགྱུར་བ་བཏང་ན་ལམ་སང་བཏང་ཆོག་ཆོག་ཅིག་ཡོད་མ་རེད། ཨ་ལས་སྒྲོམ་གཞི་གི་ཐོག་ནས་བསམ་བློ་ཞིག་བཏང་དགོས་འདུག་ད་ལྟ་དགེ་བཤེས་ལགས་བཀའ་སློབ་གནང་ཡ་ཚོ་མང་ཆེ་ཅིག་བསླབ་གཞི་གི་ནང་དོན་དང་། ཕྲུ་གུ་གི་ད་བཟང་སྤྱོད་དང་དེ་ཚོ་དང་འབྲེལ་བ་དང་ཅིག་མ་འོངས་པ་མདུན་ལམ་བཟོ་ཐུབ་ཡ་གི་བཀའ་མོལ་དེ་རེད་བ། ད་ང་ཚོ་ཨ་ལས་དང་པོ་ཕྱིའི་སྒྲོམ་གཞི་དེ་སློབ་གྲྭའི་གི་ཕྱིའི་སྒྲོམ་གཞི་དེ་ཡར་རྒྱས་གང་ལ་གང་འཚམ་བཏང་ཚར། ད་ང་ཚོ་རྒྱབ་དགོས་ཡ་མང་པོ་ཅིག་རྒྱབ་དགོས་ཡོད་རེད། རྒྱབ་ཟིན་པ་མང་པོ་ཅིག་རྒྱབ་བཀའ་ཤག་སྐབས་16པའི་སླེབས་ནས་བྱས་ནས་ང་ཚོ་མང་ཐག་ཆོད་ཅིག་རྒྱབ་དགོས་ཡོད་རེད། ད་ལོ་གཅིག་པུ་ལ་ང་ཚོ་ཕལ་ཆེར་2024་25ནང་ལོགས་ལ་ས་ཡ་ཨ་མི་རི་ཀའི་ཌོ་ལར་ས་ཡ་8་9ཅིག་ང་ཚོ་ཐེ་བ་བླུག་གི་ཡོད་རེད། འགྲོ་སོང་བཏང་ཡ་ལ། སློབ་གྲྭ་ཚོ་ཡིན་ནའི་རེད། གཞིས་ཆགས་ཚོ་ཡིན་ནའི་རེད། འཕྲོད་བསྟེན་སྨན་ཁང་ཚོ་ཡིན་ནའི་རེད། ཚང་མ་ལོགས་ལ་དེ་བྱེད་ཀྱི་ཡོད་དུས། ད་སློབ་གྲྭ་ཟླ་སྒྲིལ་བྱེད་སྟངས་དེ་སྐོར་དེ་ལ་ལམ་སང་ཡོང་ཡ་ཡོད་མ་རེད་ད། ལམ་སང་ཡོང་ཡ་ཡོད་མ་རེད་དེ། ད་ངས་ཁ་སང་སྔས་མ་བསམ་འཆར་ཅིག་ཕུལ་བ་རེད། དེ་དུས་ང་ཚོ་ས་ཁུལ་ས་ཁུལ་བཟོ་ཐུབ་པ་ཡིན་ན་དེ་ད་ལྟའི་གི་ཐག་ཆོད་པོ་ཅིག་བྱུང་ཡོད་མ་རེད། ཤེས་རིག་ལས་ཁུངས་ནས་དེ་འདྲའི་ཐག་ཆོད་པོ་ཅིག་བྱུང་སོང་ཟེར་ནས་ང་ལ་བཀའ་གནང་མཁན་དེ་འདྲ་གང་ཡང་མ་བྱུང་། ད་དེ་འདྲའི་ཅིག་ཡོང་གི་མེད་པ་ཡིན་ན་སློབ་གྲྭ་སོ་སོ་སོའི་གི་བོད་ཕྲུག་ཁྱིམ་སྡེ་ཨ་པར་ཊི་སི་བི་ཡིན་ན་ཨ་པར་ཊི་སི་བི་གི་ཡག་པོ་བྱས་ནས་གོ་བསྡུར་ཅིག་གནང་བྱས། ད་སློབ་གྲྭའི་གྲངས་ཀ་དེ་ཚོ་ལ་དཔག་པའི་གི་རེད་བ། ང་ཚོ་སློབ་གྲྭ་ག་ཚོད་དགོས་ཀྱི་འདུག་གཞུང་མ་སྤུ་གུ་6000ཡིན་པ་ཡིན་ན་6000སྒང་ལ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་སྤུ་གུ་ཉུང་རུ་ཉུང་རུ་འགྲོ་གི་རེད་མ་གཏོགས་ཅིག་མང་རུ་འགྲོ་གི་མ་རེད། ད་ཡག་པོ་བྱས་ནས་གཟིགས་ན་ད། ག་སང་སོ་སོ་ས་ཁུལ་ལ་སློབ་གྲྭ་ཡར་རྒྱས་འགྲོ་གི་ཡོད་རེད། དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་རེད། སྔས་མ་ཡིན་ན་ས་ཁུལ་ཧི་མ་ལ་ཡའི་རི་རྒྱུད་ཁོ་རང་ལ་དཔལ་འབྱོར་གནས་སྟངས་ཡག་པོ་མེད་དུས་ཙམ་པ་ལ་ད་མང་པོ་ཞེ་པོ་ཅིག་དགོན་སྡེ་ཁག་ལ་བཏང་ཡ་དང་བོད་པའི་སློབ་གྲྭ་ལ་བཏང་ཡ་དེ་བཏང་གི་ཡོད་རེད་པ། ད་ལ་དྭགས་ཡིན་ན་ལ་དྭགས་ཧིལ་ཀའུན་སིལ་ཐོབ་ཚར་རེད། ཁོང་ཚོ་དངུལ་སྔས་མ་ལས་ཞེ་དྲག་གི་མང་གི་རེད། མཐུན་རྐྱེན་ཞེ་དྲག་གི་ཡག་རུ་འགྲོ་ཐུབ་ཀྱི་རེད། དེ་ཡིན་དུས་ད་ལ་དྭགས་སྤུ་གུ་སླེབས་ཀྱི་རེད་སླེབས་ཀྱི་མ་རེད། མ་འོངས་པ་སྤི་ཏི་ནས་སླེབས་ཀྱི་རེད་སླེབས་ཀྱི་མ་རེད། རྟ་དབང་དང་སི་ཀིམ་དེ་བ་ནས་སླེབས་ཀྱི་རེད་སླེབས་ཀྱི་མ་རེད། དེ་ཚོ་མང་པོ་ཅིག་བསམ་བློ་བཏང་དགོས་ཡག་གི་གནས་སྟངས་ཅིག་རེད་ཤག་ད་དེ་ཉུང་དུ་ཕྱིན་པ་འདྲ་བོ་བྱས་ན་ད་ང་ཚོ་བོད་པའི་སློབ་ཕྲུག་གཅིག་པུ་ཆགས་པ་ཡིན་ན། ཨ་ནི་དེའི་གི་གནས་སྟངས་དེ་ག་འདྲས་ཆགས་ས་རེད། ང་ཚོ་སློབ་གྲྭ་ག་ཚོད་དགོས་ཀྱི་འདུག་ད་དེ་ཚོ་རྒྱ་ཆེ་ས་ནས་ཤེས་རིག་ལས་ཁུངས་མཉམ་དུ་གོ་བསྡུར་གནང་བྱས་མ་འོངས་པ་འཛིན་གྲྭ་12ཡོད་ས་སློབ་གྲྭ་ཁག་ག་ཚོད་དགོས་ས་རེད། ང་ཚོ་ཁ་ཕྱོགས་ག་བ་ག་བ་ལ་དགོས་ས་རེད། དེ་ཚོ་ཚང་མ་ལོ་གཅིག་ད་ལྟ་ལམ་སང་བྱེད་ཐུབ་ཡ་མེད་པ་ཡིན་ནའི་ལོ་5་10གི་ཕུགས་རྒྱང་རིང་པོ་དགོངས་པ་བཞེས་བྱས་ད་ལྟ་ནས་རོཌ་མེབ་ཅིག་ང་ཚོ་ལམ་ཁ་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་དེའི་གི་སྒྲོམ་གཞི་དེ་གི་འགྱུར་བ་ལ་དཔག་པའི་གི་ཨ་ནི་དེ་དང་མཉམ་དུ་ང་ཚོ་མཐུན་རྐྱེན་ཡར་ཚུར་ག་ཚོད་བཏང་ཐུབ་ས་རེད་ཐུབ་ས་མ་རེད། དགེ་རྒན་ཚོ་ལ་གླ་ཆ་ག་ཚོད་སྤར་ཐུབ་ས་རེད་སྤར་མཉམ་དུ་དགོངས་པ་བཞེས་ཡ་གི་ལམ་ཁ་ཅིག་ཆགས་འགྲོ་གི་རེད་བསམ་གི་འདུག་ཨ་ནི་དེ་འདྲའི་དང་མཉམ་དུ་ད་ད་ལྟ་ད་གིན་ངས་འདུག་བཞིན་སྤྱི་བཏང་གི་ང་དེ་ཚོགས་འདུ་ལ་སྐད་བཏང་བ་རེད། ཐེངས་མ་གསུམ་ཡོང་བ་རེད། ཉི་མ་དང་པོ་ད་ང་ཤེས་རིག་བཀའ་བློན་དེ་དུས་ཕེབས་རྒྱུ་ཡིན་པས་སོང་ཙང་དེ་དུས་སྐབས་རེད། ད་ང་གཉིས་གཉིས་མཚམས་འདྲ་བོ་ཅིག་ལ་འཁེལ་བསྡད་ཡོད་རེད། ད་ལྟ་ཡིག་ཆ་ལ་མ་ཅིག་ཤེས་ཡོན་ལྷན་ཚོགས་དང་ཨ་ནི་སློབ་སྟོན་ཚོགས་ཆུང་གཅིག་ལྕོགས་ཀྱི་ད་འགན་དབང་དང་དེ་ཚོ་མ་ཅིག་ཡང་བསྐྱར་ཅིག་གཟིགས་དགོས་ཡ་རེད་ཤག་བསམ་གྱི་འདུག་ད་རིང་ཚོགས་འདུ་འདིའི་ནང་ལོགས་ལ་ཁྱེད་རང་ཚོ་གྲོས་གཞི་ནང་ལ་མེད་པ་ཡིན་ནའི་ཁྱད་པར་གང་ཡང་ཡོད་མ་རེད། གྲོས་གཞི་ཉིས་ལྡབ་དེ་འདྲ་ཡོད་པ་ཡིན་ནའི་ཁོ་འདི་ཚུར་མཉམ་དུ་བཟོས་བྱས་ཡིན་གཅིག་མིན་གཅིག་གྲོས་གཞི་འདི་ཁོ་རྡོ་ལ་རི་མོ་བརྐོས་བཞག་པ་ནང་བཞིན་མ་རེད་པ། འདི་ཚོགས་འདུའི་གི་ལས་དོན་ལ་ག་རེ་ཐུགས་ཕན་གསོས་པ་འདུག་ནས་ཕར་ཚུར་བཅོས་ཀྱི་བཅོས་ཀྱི་གནང་བཞག་ན་འགྲིག་གི་རེད། ཡིན་ནའི་འདིའི་ནང་ལོགས་ལ་ཡིན་གཅིག་མིན་གཅིག་གཟིགས་ནས། ད་ཤེས་ཡོན་ལྷན་ཚོགས་ཀྱི་བཙུགས་ཡག་གི་དགོངས་པ་དེ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེས་བཀའ་བློན་ཁྲི་པ་གནང་བའི་སྐབས་དང་ད་ལྟ་ཡིག་ཆ་བཟོ་ཡ་བཟོས་མང་ཆེ་ཅིག་འདུག་བལྟས་པ་ཡིན་ན་2011གི་སྤྱི་ཟླ་8པའི་ཚེས་5ལ་བཟོས་ཏེ་བསམ་པ་ལ་པག་པག་10་15ས་ད་ག་རང་ལ་ཤེས་ཡོན་སྲིད་བྱུས་དེ་སྲིད་སྐྱོང་གསར་པའི་གི་སྲིད་ད་དེ་དུས་བཀའ་བློན་ཁྲི་པ་རེད། བཀའ་བློན་ཁྲི་པ་གསར་པའི་འགན་མ་བཞེས་ཀྱི་ཉི་མ་གསུམ་གྱི་སྔོན་ལ་གཏན་འབེབས་གནང་བའི་བཟོ་འདྲ་ཞིག་འདུག་འདིའི་སྒྲོམ་གཞི་འདིའི་འོག་ནས་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་དང་པོ་དེ་རིན་པོ་ཆེ་རང་གནང་རོགས་བྱེད་ཟེར་ནས་སྐབས་དེ་དུས་བཀའ་ཤག་གིས་ཞུས་ནས་རིན་པོ་ཆེ་སྐབས་གཅིག་གནང་། དེ་ནས་སྐབས་གཉིས་པ་དེ་ནས་མར་དགོངས་པ་ཞུས་གནང་ཡ་དེ་ཚོའི་རྒྱུ་མཚན་ཅིག་ཏན་ཏན་ཡོད་ཀྱི་རེད་བསམ་གི་འདུག་རིན་པོ་ཆེ་ཞུ་མ་ཐུབ་ཡ་དང་ག་རེ་བྱས་ནས་མ་ཞུས་པ་རེད། དེ་ཚོ་གྲངས་ཀ་དེ་ང་ཚོ་དེ་ཡིག་ཐོག་ལ་ཡོད་པ་ནང་བཞིན་བྱས་ནས་ལག་བསྟར་ལ་འགྲོ་ཐུབ་ཀྱི་ཡོད་རེད་ཡོད་མ་རེད། དེ་ཚོའི་དགོངས་པ་བཞེས་དགོས་ཀྱི་རེད་ཤག་ཨ་ནི་ང་སྲིད་སྐྱོང་ལངས་པའི་སྐབས་ལ་ཡིན་ནའི་ངས་དེའི་སྐོར་ལ་སྙིང་བསྡུས་ཅིག་ཞུས་མྱོང་། ཤེས་ཡོན་ལྷན་ཚོགས་དང་འབྲེལ་བའི་ཐོག་ནས་མ་འོངས་པ་ཤེས་ཡོན་ལྷན་ཚོགས་ཀྱི་གནས་བབ་དེ་ག་འདྲས་ཆགས་དགོས་ཡོད་མེད་དེ་ཅིག་བསམ་བློ་བཏང་དགོས་ཀྱི་རེད་ཤག་ད་ལྟ་ཡིག་ཆ་འདི་ནང་ལ་གཟིགས་པ་ཡིན་ན། དེ་ལ་ཡ་ཅིག་ད་ལྟ་ངོ་སྤྲོད་བྱུང་རིམ་ཁོ་རང་དེ་ནང་ལ་ཤེས་ཡོན་ལྷན་ཚོགས་ཀྱི་གཞི་རྩའི་དམིགས་ཡུལ་དང་སྒྲིག་དོན་ལྟར། ལས་ཁུངས་འདི་ཉིད་གནས་སྐབས་རིང་ཤེས་རིག་ལས་ཁུངས་ཀྱི་ཁོངས་སུ་ཡོད་ནའང་མཐུན་རྐྱེན་འཛོམས་རིམ་བཞིན་ཤེས་རིག་ལས་ཁུངས་ཀྱི་འཛིན་སྐྱོང་དབང་ཤུགས་ཡོད་རང་སྐྱོང་སྡེ་ཚན་ཞིག་ལ་བསྒྱུར་རྒྱུའི་དགོངས་གཞི་ཡོད་པ་རེད་ཟེར་ཡ་དེ། ད་སྔས་མ་ཐོག་མ་བཟོས་པའི་སྐབས་དེ་རིན་པོ་ཆེའི་དགོངས་པ་དེ་འདྲ་ཅིག་ཡོད་པ་དེ་གསལ་པོ་འདྲ་བོ་ཅིག་རེད་ཤག་ད་ཡིན་ནའི་དེའི་རྗེས་ལ་རིན་པོ་ཆེ་བཀའ་ཤག་ལ་ཡོད་མ་རེད། རིན་པོ་ཆེ་ཤེས་ཡོན་ལྷན་ཚོགས་གཙོ་སྐྱོང་གནང་ནས་བཞུགས་རེད་མ་གཏོགས། ཤེས་ཡོན་ལྷན་ཚོགས་ལ་སྐབས་དེ་དུས་བཀའ་ཤག་གིས་འགན་དབང་ག་ཚོད་གནང་ཡོད་རེད་ཡོད་མ་རེད་ཟེར་ཡ་དེ་ཚོའི་ ཡང་སྐབས་དེ་དུས་གནས་སྟངས་ལ་བལྟས་ནས་ཐག་གཅོད་ཅིག་བྱུང་ཡོད་རེད་བ། དེ་ཚོའི་ཐུགས་མཁྱེན་པ་བྱས་ནས་ཨ་ནི་ཐོག་མའི་གི་འཆར་གཞི་དེ་དང་བར་ལམ་ལ་འགྱུར་བ་ག་རེ་འགྲོ་འདུག་ད་ཡང་བསྐྱར་ད་ལྟ་འདི་སྒང་ལ་འགྲོ་ཐུབ་ཡ་གི་ལམ་ཁ་ཅིག་འདུག་མི་འདུག་ཤེས་རིག་ལས་ཁུངས་ནས་ཐེངས་མ་ཁ་ཤས་ཅིག་ཞུས་ཡིན། ད་ལམ་སང་འགྱུར་བ་བཏང་ཆོག་ཆོག་ཡོད་མ་རེད། ད་ལྟ་ཤེས་ཡོན་ལྷན་ཚོགས་ཀྱི་ཁྱབ་ཁོངས་ལ་དངོས་གནས་བྱས་ན་ཤེས་ཡོན་ལྷན་ཚོགས་ཀྱི་འོག་ལ་ཡ་ལས་བྱེད་དང་ཆ་ཚང་ཅིག་བཀོད་སྒྲིག་བྱས་ཡོད་རེད་བ། དེ་ནང་ད་འདིའི་ངོ་བོ་དེ་ཏག་ཏག་བསྡད་ཡོད་རེད་བསྡད་ཡོད་མ་རེད། ཤེས་རིག་ལས་ཁུངས་ནང་ལོགས་ལ། སྔོན་མ་དྲུང་འཕར་ཅིག་བཞག་པ་རེད། དྲུང་འཕར་དེ་ཡང་འདོད་པ་ཁེངས་ནས་ཕྱིན་པ་རེད། མ་ཁེངས་ནས་ཕྱིན་པ་རེད། དེ་ང་ཚོ་དེ་སྐབས་དེ་དུས་ཀྱི་བཀའ་ཤག་གི་ད་གནས་སྟངས་རེད། ད་ད་ལྟ་ང་ཚོ་གནས་སྟངས་ཁག་ཁག་རེད། ད་ལྟ་ག་རེ་ཡིན་ནའི་ང་ཚོ་གོ་བསྡུར་བྱས་ཆོག་ཡ་ཅིག་དང་འགྲོ་ཆོག་ཡ་ཅིག་རེད། ང་འདྲ་བོ་བྱས་ན་ག་དུས་ཡིན་ནའི་བཟང་ཕྱོགས་ཀྱི་འགྱུར་བ་བཏང་ཡ་ལ་དགག་པ་རྩ་བ་ཉིད་ནས་མེད། རྒྱབ་སྐྱོར་ཡོད་ཟེར་ནས་ཞུ་གི་ཡོད། རྒྱུ་མཚན་ལྡན་པའི་གི་བཟང་ཕྱོགས་ཀྱི་འགྱུར་བ་ཅིག་ཡོད་པ་ཡིན་ན། འདི་ཡང་དུས་ལ་བབ་འདུག་མི་འདུག་ཟེར་དགོས་ཀྱི་རེད་མ་གཏོགས་ཅིག་འདི་ནང་ལ་བཀོད་འདུག་ཟེར་ལབ་ནས་ཡང་ལམ་སང་གནང་དགོས་ཡ་རྒྱུ་མཚན་དེ་འདྲའི་གང་ཡང་མ་རེད། དེ་ཡིན་དུས་མཚམས་མཚམས་ཡང་ང་ཚོ་སྐད་ཆ་གོ་བརྡ་མ་འཕྲོད་པ་བྱས་བྱས་འོ་ད་སྲིད་སྐྱོང་གི་ཅིག་དེ་ཅིག་འགྱུར་བ་བཏང་དགོས་རེད་དོན་དུ་ལམ་སང་བཏང་དགོས་རེད་དེ་འདྲའི་སྐད་ཆ་གང་ཡང་མེད། དེ་དངོས་ཡོད་གནས་སྟངས་ལ་གཟིགས་ཀྱིན་གཟིགས་ཀྱིན་གནང་བྱས། དེ་ནས་འགན་དབང་ནང་ལོགས་ལ་མར་ཅིག་གཟིགས་ནས། དཔེར་ན་ང་འདྲ་བོ་ཅིག་ཞེ་པོ་ཞིག་གས་ཤེས་ཀྱི་ཡོད་མ་རེད་དེ། ད་གཞིས་ཆགས་ཚང་མ་སྐོར་ར་རྒྱག་པ་རེད། སློབ་གྲྭ་ཚང་མ་ལོགས་ལ་བཅར་བ་ཡིན། དེའི་ནང་ལོགས་ནས་ཅིག་བསླབ་གཞི་ཁ་ཤས་ཡང་སློབ་གྲྭ་ཚང་མ་ལ་མེད་བསྡད་པ་དེ་འདྲས། ཧོམ་སི་རང་གཅིག་པོ་ལ་མ་གཏོགས་མེད་བསྡད་པ་བཟོ་འདྲ་བོ་དེ་འདྲས། དེ་ཚོ་ཡང་སློབ་གྲྭ་གཞན་པ་ལ་ཡོད་ན་ཡག་པོ་འདུག་ཨ་བསམ་བསམ་འདྲ་བོ་དེ་འདྲས་ཀྱི་ཡོང་བསྡད་ཀྱི་འདུག་ཨ་ནི་དཔེ་མཛོད་ཀྱི་ལས་གཞི་འདྲ་བོ་དེ་འདྲས་ཡང་ཀམ་པུ་ཊར་གྱི་ལས་བྱེད་སློབ་གྲྭ་སོ་སོ་སོ་གི་དཔེ་མཛོད་འགན་འཁྱེར་མཁན་དེ་གིས་ཡང་ཁོ་རང་ཁོ་རང་གསར་པ་ཅིག་བཟོས་བྱས་ཡང་དེ་ཚོ་ཕན་ཐོགས་པ་དེ་འདྲས་ཡོད་བསྡད་ཀྱི་འདུག་དེ་ཚོ་ཡོད་པ་ཡིན་ན་སློབ་གྲྭ་གཞན་པ་ཚང་མ་ལོགས་ལ་གཅིག་པ་བྱས་བྱས་ན་འགྲིག་གི་འདུག་ཁོ་མི་གཅིག་གིས་དཀའ་ལས་བརྒྱབ་ནས་བརྒྱབ་ཚར་བ་རེད། ཡང་ཁོ་ལེགས་པའི་ཆ་དེ་གཞན་པ་ཅིག་ནང་ལ་བཅུག་ཐུབ་པ་འདྲ་བོ་ཡིན། ད་དེ་ཚོ་གི་དཔེ་མཛོད་དེ་ཚོ་ཡིན་ནའི་ང་ཚོ་མ་འོངས་པ་ཐེངས་མ་ཁ་ཤས་ཤིག་ངས་ཞུས་ཡིན། ད་ཕུགས་རྒྱང་རིང་པོ་བསམ་བློ་བཏང་བྱས་དེ་ཚོ་ཚང་མ་ལོག་ཌི་ཇི་ཊའི་ཛི་ནང་ལ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ཚང་མ་ཊེབ་ལེཊ་འཁྱེར་འགྲོ་གི་ཡོད་རེད། མོ་བཱིལ་འཁྱེར་འགྲོ་བསྡད་ཀྱི་ཡོད་རེད། དེབ་ཀློག་མཁན་ནི་དཀོན་པོ་རེད། དེ་ཡིན་དུས་ཙམ་པ་ལ་ཁོ་ཌི་ཇི་ཊལ་ཝར་ཤན་དེ་ཚོ་དཔེ་མཛོད་ནང་ལ་བླངས་ཐུབ་པ་ཡིན་ན་སློབ་གྲྭ་སོ་སོ་སོ་ཡིག་མཛོད་ཆེན་པོ་དེ་ཚོ་གི་ཁོངས་ནང་ལ་འཛུལ་བ་ཡིན་ན་སློབ་གྲྭ་ལ་མེམ་བར་ཤིབ་ཕི་སི་དེ་ཚོ་ཞེ་དྲག་ཆེན་པོ་རེད་མི་འདུག་བ། དེ་ནས་ལས་མིན་ཕྲུ་གུ་ཚང་མ་ལོག་བེད་སྤྱོད་བཏང་ཡག་གི་ནུས་པ་མཐུན་རྐྱེན་ཅིག་ཡོད་རེད། ད་དེ་ཡོད་བསྡད་པ་འདི་ག་དེ་ང་ཚོ་རྗེས་ཟིན་པ་བྱས་ནས་འགྲོ་དགོས་ཡ་དེ་གལ་ཆེན་པོ། དེབ་གཟུགས་གཅིག་པོ་ཡོད་བསྡད་པ་གཅིག་པོ་ལྟ་བསྡད་ཡ་མ་ཡིན་པ་འདུག་བྱས་ནས་དེ་འདྲའི་གཟིགས་ཡ་མེད་འགྲོ་བསམ་གྱི་འདུག་བྱས་ཙང་ད་ཤེས་ཡོན་ལྷན་ཚོགས་རང་གི་མི་ནི་ད་ནས་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་གང་ཡོད་པ་ནང་ལོགས་ནས་ད་སློབ་གྲྭ་སོ་སོ་སོའི་གི་སྐུ་ཚབ་རེད། ད་ནང་བཞིན་ཕྱི་ལོགས་ནས་ད་ལྟ་ཁོང་རྣམ་པ་བཞི། ཤེས་རིག་ལས་ཁུངས་ཀྱི་ཕྱི་ལོགས་ནས་བཞི་རེད། ཨ་ནི་ཤེས་རིག་ལས་ཁུངས་ངོས་ནས་མཐུན་འགྱུར་ག་རེ་སྦྱར་དགོས་ཀྱི་ཡོད་ན་དེ་ག་དེ་སྦྱར་ནས་འགྲོ་བསྡད་ཀྱི་རེད་དེ། ད་དངོས་ཡོད་གནས་ཚུལ་ལ་མང་པོ་ཞིག་བསམ་བློ་བཏང་དགོས་འདུག་ད་ལྟ་དེ་ལ་ཡ་འགྱུར་བ་མང་པོ་ཅིག་འགྲོ་བསྡད་ཡག་གི་དུས་ཚོད་ཅིག་ཡིན་དུས་ཙམ་པ་དེ་ལ་བསྟུན་ནས་ང་ཚོ་གོམ་པ་ག་འདྲས་ག་འདྲས་ག་འདྲས་རྒྱབ་དགོས་ཀྱི་འདུག་སློབ་གྲྭ་ཟླ་སྒྲིལ་ག་འདྲས་བྱེད་དགོས་ས་རེད། དེ་ཚོ་ཚང་མ་ལོག་ལ་ངེས་པར་དུ་ད་ལྟ་TCVདང་ཧོམ་སི་དང་སམ་བྷོ་ཊ་ད་འགན་འཛིན་རང་དེ་ཕེབས་བཞུགས་ཤག་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་དང་པོ་སོ་སོ་སོ་གོ་བསྡུར་བྱེད་ན་ཨ་ནི་དེ་ནས་ཤེས་རིག་ལས་ཁུངས་ལ་ཡ་སྙན་སེང་ཅིག་ཞུས། ཨ་ནི་ཕར་ཚུར་གོ་བསྡུར་གནང་གིན་གནང་གིན་བྱས་བྱས་ཨ་ནི་ཁ་ཕྱོགས་འདྲ་བོ་དེ་ག་འདྲའི་ཕྱིར་འགྲོ་དགོས་ས་རེད། བལ་ཡུལ་གྱི་སི་ནོ་ལའིན་དང་དེ་ཚོ་ད་ལྟ་ང་ཚོ་དཀའ་ངལ་འཕྲད་བསྡད་ཡོད། ཕ་གི་བལ་ཡུལ་གྱི་འགྲོ་སྟངས་དེ་ཅིག་ཤེས་དགོས་ཀྱི་འདུག་ཁྲིམས་དང་སྒྲིག་གཞི་དང་དེ་ཚོ་འགྲོ་སྟངས་ཚོ་ཆ་ཚང་ཞིག་ཤེས་དགོས་ཀྱི་འདུག་ད་ལྟ་ཤེས་རིག་ལས་ཁུངས་ཀྱི་སྟངས་འཛིན་འོག་ལ་ཏག་ཏག་གནས་ཀྱི་མེད་པའི་བཟོ་འདྲ་ཅིག་ཤེས་རིག་ལས་ཁུངས་བཀའ་བརྩི་མི་དགོས་ངེས་བཟོ་འདྲ་ཅིག་ཅིག་རང་སྐྱོང་བས་ཞེ་པོ་ཅིག་ཡིན་བསྡད་པའི་བཟོ་འདྲའི་གནས་སྟངས་ཤིག་འདུག་དེ་ཚོའི་ང་ཚོ་ད་རིམ་པས་རིམ་པས་ཚོགས་འདུ་ཚོགས་དགོས་ཀྱི་འདུག་ག་རེ་བྱེད་དགོས་ཀྱི་འདུག་དེ་ཚོ་ཅིག་བྱེད་དགོས་ཡ། དེ་ཚོ་ང་ཚོ་སློབ་གྲྭ་གཅིག་པོའི་འགྲོ་སྟངས་སྐད་ཆ་མ་རེད། རྒྱ་ཆེ་ས་ནས་བལྟས་པ་ཡིན་ན་མ་འོངས་པ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་ཁོ་རང་གི་གནས་སྟངས་དེ་ག་འདྲས་ཆགས་ས་རེད་ཟེར་ཡ་དེ། ལོ་20་30་རྗེས་ལ་ཡ་འཐབ་རྩོད་དེ་མུ་མཐུད་ནས་གནས་དགོས་ཀྱི་ཡོད་ན། རྡ་རམ་ས་ལ་གི་སྒྲིག་འཛུགས་དེ་རྡ་རམ་ས་ལ་རང་ལ་མུ་མཐུད་ནས་གནས་ཀྱི་ཡོད་པ་ཡིན་ན་འདིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་གི་འོག་ལ་ཆ་ཚང་ཅིག་གནས་ཐུབ་དགོས་ཀྱི་རེད་མ་གཏོགས་ཅིག་གི་ཚང་མ་ལོ་གཅིག་ང་ཡིན་ཁོ་ཡིན་ཟེར་ནས་མར་ཐོན་འགྲོ་བ་ཡིན་ན་ཚང་མ་ལོ་གཞུང་འབྲེལ་མ་ཡིན་པ་ཚོགས་པ་ངོ་བོ་འདྲ་བོ་ཅིག་ཆགས་འགྲོ་གི་འདུག་མ་གཏོགས་ཅིག་གི་སྒྲིག་འཛུགས་མཉམ་དུ་ཅིག་འབྲེལ་བ་དམ་ཟབ་ཡོང་ཡ་དེ་ཁག་པོ་ཆགས་ས་རེད། དེ་ངེས་པར་དུ་ང་ཚོས་ད་ལྟ་བཀའ་ཤག་སྐབས་16་ནང་ད་ལོ་2་ལྷག་ཞིག་མ་གཏོགས་ལྷག་ཡོད་མ་རེད་དེ། འདི་འབད་བརྩོན་ཞིག་ང་ཚོ་ཏན་ཏན་བྱེད་ཀྱི་ཡིན། ཨ་ནི་བཀའ་ཤག་འདིའི་གི་ད་ལྟ་བར་དུ་ཁས་ལེན་བྱས་བསྡད་ཡ་གཅིག་དེ་ང་ཚོ་ད་གིན་ཞུ་བ་ནང་བཞིན་གྲངས་ཐོ་ཡག་པོ་ཞིག་ཉར་གྱི་ཡིན་ཟེར་ཡ་དེ། གྲངས་ཐོ་ཡག་པོ་དེ་ཉར་ཡ་གི་ཕན་ཐོགས་དེ་ང་ཚོ་ཤེས་རིག་རང་ནས་གསལ་པོ་ཆགས་སོང་། དེ་ང་ཚོ་བཀའ་ཤག་ཡར་སླེབས་དུས་ཙམ་པ་དང་པོ་སྤུ་གུའི་གྲངས་ཀ་དང་ཚང་མ་ལོ་ཤེས་རིག་ལས་ཁུངས་ལ་ཡོད་ད་ཡོད་རེད་དེ། ཡིན་ནའི་ང་ཚོ་དགོས་ཡ་ནང་བཞིན་གཅིག་གི་ཚུར་ཕྱོགས་སྒྲིག་བྱས་བཞག་པ་དེ་ཡོད་མ་རེད་བ། དེ་ཡིན་དུས་ང་ཚོ་སླེབས་པ་དང་སློབ་གྲྭ་རྩིས་ལེན་དགོས་རེད་ཟེར་དུས་དང་པོ་ནས་ཤེས་རིག་ལས་ཁུངས་ལ་མར་མངགས་བྱས་ད་གྲངས་ཐོ་ཚོ་ག་འདྲས་ཆགས་ཀྱི་འདུག་ད་ཁྱེད་རང་ཚོས་ལས་ཀ་མང་པོ་བྱས་པ་རེད་བ། སྐབས་དེ་དུས་དྲུང་ཆེ་དང་རྣམ་པ་ཚོ་མང་པོ་ཕྱག་ལས་གནང་ནས་ད་གྲངས་ཐོ་ལྟ་ཡོང་དུས་ང་ཚོ་ག་པ་ག་པ་འགྱུར་བ་ག་འདྲས་འགྲོ་གི་འདུག་ལམ་སང་ཧ་གོ་ཐུབ་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ད་ལྟ་NDI གི་ལས་གཞི་གཅིག་ནང་ལོགས་ལ། ལས་གཞི་རྒྱ་ཆེ་ཡ་ཅིག་ནང་ལོགས་ལ་ད་Institutional Development Index Human Resource ཟེར་ཅིག་བཟོ་གི་ཡོད་རེད། འདི་དབུས་ལས་ཁུངས་ནས་བྱས་ནས་གཞི་རིམ་གཞིས་ཆགས་བར་དུ་ཅིག་གི་ནི་སྒྲིག་འཛུགས་ཀྱི་སྒྲོམ་གཞི་ག་འདྲས་འགྲོ་དགོས་ཀྱི་ཡོད་མེད། དེ་ཚོའི་གི་མ་འོངས་པ་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཚགས་ཚུད་ག་འདྲས་ཡོང་གི་ཡོད་མེད་དེ་ཚོ་སྟངས་འཛིན་བྱེད་ཡ་ནས་བྱས་ནས་ཨ་ནི་གྲངས་ཐོ་ངེས་ཅན་དེ་ཤེས་རིག་གཅིག་པུ་སྐད་ཆ་མ་རེད། ད་ལྷན་ཁང་ཚང་མ་ལོག་ལ། ལྷན་ཁང་སུ་དཔེར་ན་སློབ་གྲྭ་གཅིག་ཆ་བཞག་གི་ཡིན་ན་སློབ་གྲྭ་འགན་འཁྱེར་མཁན་སློབ་གྲྭ་སྡེ་ཁག་གསུམ་དེ་གིས་ག་རེ་དགོངས་པ་བཞེས་དགོས་ཀྱི་ཡོད་རེད་ཟེར་ན། ང་ཚོའི་སློབ་གྲྭའི་གྲངས་ཐོ་ཉར་སྟངས་དེ་ག་འདྲས་ཉར་དགོས་ཀྱི་འདུག་ལ། སི་ཊེན་ཌར་ཌའི་ཛི་བྱེད་ཐུབ་པ་ཡིན་ན་ཤེས་རིག་ལས་ཁུངས་ཀྱིས་སི་ཊེན་ཌར་ཌའི་ཛི་བྱས་ནས་སློབ་གྲྭ་ཚང་མ་ལོག་བོད་ཕྲུག་ཁྱིམ་སྡེ་རེད། མ་སུ་རི་ཧོམ་ཟེར་ནའི་རེད། རང་སྐྱོང་སྡེ་ཚན་ཡིན་ནའི་ཚང་མ་ལོག་ད་ལྟ་ང་ཚོ་འཛིན་སྐྱོང་གི་གཞན་པ་ལ་ལྟ་བ་ཡིན་ན་དཔེར་ན་ཕྱི་རྒྱལ་དོན་གཅོད་ཁག་དེ་གའི་ཚང་མ་ལོག་ད་ལས་བསྡོམས་བྲིས་སྟངས་གཅིག་གྱུར་བཟོས་ཡིན། ག་རེ་ཟེར་ན་ཁོ་གྲངས་ཐོ་ཡར་སླེབས་ཡས་ཡོད་རེད་བ། ལས་བསྡོམས་ནང་ལོགས་ནས་སྒྲོམ་གཞི་ཁག་ཅིག་མིའི་གྲངས་ཀ་སོ་སོ་སོའི་ཁྱབ་ཁོངས་ལ་མི་ག་ཚོད་ཡོད་མེད་ཟེར་ཡ་ཚོ་ཁོ་ལོ་རྟག་པར་བཞིན་ལས་བསྡོམས་མཉམ་དུ་ཡར་ནེམ་གིན་ནེམ་གིན་ནེམ་གིན་བྱས་བཞག་པ་ཡིན་ན། དེ་གའི་ཚང་མ་ཕྱོགས་བསྡོམས་བྱས་པ་ཡིན་ན་ང་ཚོ་གྲངས་ཀ་དེ་རག་འགྲོ་གི་འདུག་ཕྱི་རྒྱལ་ལ་མི་ག་ཚོད་ཡོད་མེད་ལབ་ཡ་དེ་དེ་ཨིང་ལན་དོན་གཅོད་འོག་ལ་ག་ཚོད་འདུག་ཧྥ་རན་སི་དོན་གཅོད་འོག་ལ་ག་ཚོད་འདུག་དེ་ས་ཁུལ་རེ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 ་འདུག་བྱས་ནས། ད་གཞིས་ཆགས་ལས་ཁུངས་ཁག་ཚོ་ཡིན་པ་ཡིན་ན་ད་ལྟ་གཞིས་ལས་ཁང་ཚང་མ་ལོག་ད། ས་གནས་འགོ་འཛིན་ཚང་མ་ལོག་གི་ལས་བསྡོམས་བཏང་སྟངས་དེ་གཅིག་གྱུར་བཟོ་ཡ་རེད། ཁ་ཤས་ཅིག་ཁག་ཅིག་གཅིག་གྱུར་བཟོ་ཡ་བྱས། དེ་ནང་བཞིན་བྱས་ནས་ཤེས་རིག་ལས་ཁུངས་ཡིན་པ་ཡིན་ནའི་ཤེས་རིག་ལས་ཁུངས་ལ་ད་ལྟ་ཁྱེད་རང་ཚོ་ཤེས་རིག་ལས་ཁུངས་རྒྱ་ཆེ་ས་ནས་ང་ཚོ་ཌེ་ཊ་སེཊ་ག་རེ་ག་རེ་དགོས་ཀྱི་འདུག་མ་འོངས་པ་བེད་སྤྱོད་བཏང་དགོས་ཡ། ད་ལྟ་འདི་ཕོར་མེཊ་བཟོ་དུས་ཙམ་པ་ནས་མ་འོངས་པ་ལོ་30 40་ལ་ཕན་ཐོགས་ཐུབ་ཡ་གི་གནས་སྟངས་ག་འདྲས་འདུག་དེ་ལྟ་དགོས་པ་རེད་ད། འདི་ལ་ལྟ་ནས་ད་ལྟ་སྒྲོམ་གཞི་བཟོ་དགོས་པ་རེད། གཞན་པ་སྒྲོམ་གཞི་འདི་མ་འདྲ་མ་འདྲ་མ་འདྲ་བཟོས། གཞུག་མ་ལོ་20 30་རྗེས་ལ་ལྟ་དུས་ཙམ་པ་འདི་ལ་ལྟ་ནས་མ་ཕན། འདི་ལ་ལྟ་ནས་མ་ཕན། འདི་ལ་ལྟ་ནས་མ་ཕན་ཡང་ཆགས་འགྲོ་གི་འདུག་དེ་ཚོ་འདི་གའི་ཚང་མ་མཚུངས་པ་བཟོ་ཡས་ལ་ད་ལྟ་ལས་གཞི་རྒྱ་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཙང་ངས་ཁ་ཤས་རེ་གཉིས་སྐོར་ལབ་བསྡད་ཀྱི་ཡོད། ད་རྡ་རམ་ས་ལ་ཞིང་ཁ་ཚང་མ་རྨོ་ནས་བཞག་བཞག་ཡོད་ད། འོ་དེའི་གནས་སྟངས་གཅིག་ད་མི་གཙོ་བོ་ཤེས་རིག་བཀའ་བློན་མཆོག་གི་བཀོད་ཁྱབ་ཐོག་ནས་ཡོང་གི་རེད། ཨ་ནི་ད་ག་ནང་བཞིན་དེ་ཁྱེད་རང་ཚོའི་ཚོགས་ཆུང་གི་ངོས་ནས་ག་འདྲས་གནང་དགོས་ཀྱི་འདུག་དེ་དགོངས་པ་བཞེས་ཅིག་ཐོག་ནས་ད་གང་ལྟར་གྲངས་ཐོ་ཡག་པོ་ཅིག་བྱས། སྒྲོམ་གཞི་འདི་ང་ཚོ་ཌེ་ལི་ཝ་རི་རང་སྒང་ལ་བསམ་བློ་བཏང་དགོས་ཀྱི་འདུག་ཁ་སང་འཕྲོད་བསྟེན་ནས་ལབ་ཡིན། དྲུང་ཆེ་དེ་རྡ་རམ་ས་ལ་གཅིག་པོ་བསྡད་དེ་ནས་ཕན་གྱི་མ་རེད། སྐོར་རྒྱབ་ཤོག་ཟེར་ལབ་ཡིན། ད་ཕར་ཚུར། དཔེར་ན་ཁ་སང་སྦེལ་ཀོབ་མེ་ག་ཕྱིན་པའི་སྐབས་དེ་རྙོག་དྲ་མང་པོ་བཤད་ཀྱི་འདུག་དེ་གཅིག་ནད་པ་ལ་སྐད་ཆ་ཡག་པོ་བཤད་ཀྱི་མི་འདུག་ཟེར་ཡ་དང་། དེ་གཅིག་གི་ཨ་ནི་དུས་ཚོད་ཏག་ཏག་ལ་བསྡད་ཀྱི་མི་འདུག་མི་གཅིག་སོ་ན་ཅིག་སྐར་མ་45་ཅིག་བས་དེ་ཕ་གིར་བསྙལ་བཞག་ཟེར། དེ་འདྲའི་སྐད་ཆ་འདྲ་བོ་དེ་ཡོང་བསྡད་ཀྱི་འདུག་ད་ངས་ད་ལྟ་འཕྲོད་བསྟེན་ལ་ལབ་པ་ནང་བཞིན་བྱས་ནས་ཤེས་རིག་ལ་གཅིག་པ་གཅིག་རྐྱང་རེད། ང་ཚོ་མའི་འཕྲོད་བསྟེན་ལ་ཡིན་ན་ད་ང་ཚོ་སར་ཝིས་ཌེ་ལི་ཝ་རི་གི་མཐའ་མ་དེ་གདོང་པ་བསྟན་མཁན་དེ་ཨེམ་ཆི་དང་སྨན་ཞབས་པ་དེ་ཚོ་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་དཔེ་བྱས་ན་སྐད་ཆ་ཌོག་ཊར་ཚེ་བརྟན་ཁ་སང་གསུང་ཡ་བྱས་པ་ཡིན་ན། སེ་ར་ལ་ཡང་སྨན་ཁང་ཆེན་པོ་ཞིག་རྒྱག་གི་འདུག་ལབ་ཀྱི་འདུག་ད་དེ་འདྲ་རྒྱབ་ཀྱི་ཡོད་པ་ཡིན་ན་ང་ཚོའི་སྨན་ཁང་དང་སེ་ར་སྨན་ཁང་དེ་ག་རེ་ག་རེ་བྱེད་ཀྱི་རེད། དེ་ཚོ་ཚང་མ་ལོག་ཕར་ཚུར་གོ་བསྡུར་བྱས་ནས་རྒྱུས་ལོན་པ་བྱས་བྱས། ཨ་ནི་སེ་ར་གི་ཅིག་རྒྱབ་ཀྱི་ཡོད་ན་ཁོང་ཚོ་ག་རེ་ཆེད་དུ་བྱས་རེད་འདུག་ཁོང་ཚོའི་འདི་མ་ཡིན་པ་ཅིག་ང་ཚོས་ཕན་ཐོགས་པ་ཅིག་ག་རེ་བྱེད་དགོས་ཀྱི་འདུག་འདི་ཚོ་སྒང་ལ་ད་སློབ་གྲྭ་ཡིན་ན་གཅིག་པ་གཅིག་རྐྱང་རེད། སྦེལ་ཀོབ་སློབ་གྲྭ་གསུམ་དགོས་ཀྱི་འདུག་དགོས་ཀྱི་མི་འདུག་ཟེར་སྐད་ཆ་དེ་ལམ་སང་ཁུ་བསྡུ་བྱས་ནས་ཡོང་མ་རེད་པ། ཡིན་ནའི་སྦེལ་ཀོབ་སློབ་ཚང་མ་སློབ་ཕྲུག་ཉུང་རུ་འགྲོ་གི་ཡོད་རེད། བོད་ཕྲུག་ཁྱིམ་སྡེའི་རྐང་བཙུགས་ནས་ཉར་བསྡད་ཡོད་རེད་ལ། རེད་བ། ཨ་ནི་CST CVP གི་གཅིག་ཡོད་རེད། CST སྦེལ་ཀོབ་གཅིག་ཡོད་རེད། སློབ་གྲྭ་གཅིག་ནང་ལ་ང་ཚོ་སློབ་གྲྭ་དེ་འདྲ་གསུམ་དགོས་ཀྱི་འདུག་མི་འདུག་ད་མ་དགོས་ན་མ་འོངས་པ་ག་འདྲ་བྱས་ན་དགའ་ས་རེད། དེ་ཚོ་རིམ་པས་རིམ་པས་རིམ་པས་བྱས་ནས་གོ་བསྡུར་བྱས། ཨ་ནི་གཞན་པ་གཅིག་ཁ་སང་འདི་ཞུས་པས། ད་ང་ཚོ་སྒྲོམ་གཞི་འདི་ཚད་ལྡན་ཞིག་བཟོས་ཚར་བའི་རྗེས་ལ་ཡ་ད་འགྲོ་ལུགས་འདི་ང་ཚོ་ག་འདྲ་བྱེད་དགོས་ས་རེད། ག་རེ་ཟེར་ན། བོད་ཕྲུག་ཁྱིམ་སྡེ། རྡ་ས་བོད་ཕྲུག་ཁྱིམ་སྡེ་རེད། མ་སུ་རི་གཉིས་ཀ་རྙོག་དྲ་ཚ་པོ་ཡོད་རེད། ཁ་སང་སྔོན་མ་ཚོགས་འདུ་ཚོགས་དུས་ཙམ་པ་ང་ཚོ་བས་སི་ཊེབ་བྷ་ར་དར་ལི་ནང་བཞིན་བྱེད་ཀྱི་འདུག་ང་ཚོ་སྤུ་གུ་གཅིག་པ་བྱེད་ཀྱི་མི་འདུག་ཟེར་སྐད་དེ་ནས་བཤད་བསྡད་པ་རེད། ད་དེ་ཚོ་མི་ཡོང་ཡ་ཁོ་རང་གི་སློབ་གྲྭ་སོ་སོ་སོའི་གི་བྱུང་རིམ་གྱི་རྒྱབ་ལྗོངས་ཁོ་རང་མ་འདྲ་ཡོད་རེད་བ། དེའི་གནས་སྟངས་གཅིག་གི་འོག་ནས་ད་ལྟ་དེ་འདྲ་ཞིག་སླེབས་བསྡད་ཡོད་རེད། ད་ད་ལྟ་ང་ཚོ་ག་བ་ཅིག་ལ་སླེབས་ཀྱི་འདུག་དེ་བསམ་བློ་བཏང་དགོས་ཀྱི་འདུག་བ། TCV ལས་ད་གསོལ་ཕོགས་དང་དེ་ཚོ་ཕྲན་ཁ་སྤར་ཆ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ཁ་སང་ཅིག་སྤར་ཡ་སྤར་བ་རེད། ཡིན་ནའི་དེ་ཚོའི་གནས་སྟངས་ཚོའི་ཆ་ཚང་བ་ཅིག་ཤེས་པའི་ཐོག་ནས་བྱེད་དགོས་ཀྱི་འདུག་སམ་བྷོ་ཊ་གིས་བྱེད་དགོས་ཀྱི་འདུག་ད་ང་ཚོ་ཚང་མ་ལོ་གཅིག་པ་བཟོ་ཡ་ཡོད་རེད་ཡོད་མ་རེད། མ་འོངས་པ་ཀ་རི་ཀུ་ལམ་དེ་ཚང་མ་གཅིག་པ་བཟོ་ཡ་ཡོད་རེད་ཡོད་མ་རེད། ག་རེ་ཟེར་ན་ད་ལྟའི་ཏོག་ཙམ་ཁྱད་པར་ཡོད་བསྡད་པ་རེད་མཐོང་བསྡད་ཀྱི་འདུག་ཚང་མ་བོད་པའི་སློབ་གྲྭ་གཅིག་པ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་གཞུང་མང་གཅིག་བསླབ་གཞི་ཚོའི་གི་སློབ་གྲྭ་གསུམ་ཀ་ལ་གཅིག་པ་གཅིག་རྐྱང་ཁྱབ་པ་ཅིག་ང་ཚོ་གང་ལ་ཡར་རྒྱས་བཏང་ཡག་གི་ལམ་ཁ་དེ་ག་དུས་ཡིན་ནའི་བཟོ་ཆོག་གི་རེད་བ། ཨ་ནི་གང་ལྟར་གྲངས་ཐོ། སྒྲོམ་གཞི། ལམ་ལུགས། འདི་གའི་གསུམ་འདི་ད་ལྟ་བཟོ་ཡག་གི་དུས་ཚོད་འཁེལ་བསྡད་ཀྱི་འདུག་དེ་ཡིན་དུས་ཨ་ནི་ད་ལྟ་NDI གི་བྱེད་ཡ་ཚོ་ནང་ལོགས་ནས་ཡང་ཡར་བཅུག་དགོས་ཡ་འདྲ་བོ་འདི་ཡོད་པ་ཡིན་ན་ནི། འདི་གའི་འདི་གནང་ཐུབ་པ་འདྲ་བོ་བྱས་ནས། ད་ང་ཚོའི་རེ་བ་འདྲ་བོ་འདི་ཕུགས་རྒྱང་རིང་པོའི་ཐོག་ནས་གཞི་རིམ་གྱི་སློབ་གྲྭའི་གི་དཔེར་ན་འགྲོ་སོང་བཏང་ཡ་འདྲ་བོ་ཆ་བཞག་གི་ཡིན་པ་ཡིན་ན། འདི་སློབ་གྲྭ་སོ་སོ་སོས་གི་བྱེད་ཐུབ་ན། འཛིན་གྲྭ་12་བར་དུ་ཅིག་TCV ཡིན་ན་TCV གི་ད་སློབ་གྲྭ་ག་ཚོད་དགོས་ཀྱི་འདུག་སྤུ་གུ་གྲངས་ཀ་ལ་དཔག་པའི་འདིའི་འགྲོ་སོང་འདི་TCV རང་གི་བཏང་ཐུབ་ན། ཨ་ནི་མ་སུ་རི་མ་སུ་རི་ཧོམ་སི་བྱས་བསམ་པ་འདྲ་བསམ་པ་འདྲ་དེ་བྱེད་ཐུབ་པ་འདྲ་བོ་བྱིན་པ་ཡིན་ན། ཨ་ནི་ཅིག་མཐོ་རིམ་གྱི་ཤེས་ཡོན་གྱི་དེ་ཤེས་རིག་ལས་ཁུངས་རང་གི་སྤྱི་ཡོངས་ཁྱབ་པ་ཅིག་ད་ལྟ་བོད་ཁྱིམ་གྱི་སི་ཀོ་ལར་ཤིབ་ཀྱི་དངུལ་འགྲོ་སྟངས་ཁ་ཁ་རེད། མ་སུ་རི་ཧོམ་སི་གི་ཁ་ཁ་རེད། བསམ་པ་འདྲ་ཁ་ཁ་རེད། ད་བསམ་པ་འདྲ་ཁ་ཁ་ཟེར་ནས་གཙོ་བོ་ཤེས་རིག་ལས་ཁུངས་ཀྱི་དེའི་འོག་ནས་ཡོང་གི་ཡོད་རེད། ད་ཉིད་པར་ཆ་ཅིག་ཞུས་པ་རེད། དེ་བྱེད་དུས་ཙམ་པ་ད་དེ་ཚོ་ཡང་ང་ཚོའི་གི་གཅིག་པ་གཅིག་དེ་ཚོ་གྲོས་བསྡུར་བྱེད་ཀྱི་ཅིག་ལམ་སང་བྱེད་དགོས་རེད་ཟེར་ཞུ་གི་མེད། ད་དེ་འདྲ་བྱས་པ་ཡིན་ན་ཡག་པོ་ཡོང་ས་རེད་དགོངས་པ་ཡིན་ན་ཡང་དེ་དང་མཉམ་དུ་བསམ་བློ་བཏང་དགོས་ཀྱི་འདུག་ཐག་གཅོད་འདི་ལ་བརྟེན་ནས་ཉེར་ལེན་གཞན་པ་ག་རེ་ཡོང་ས་རེད་དེ་བསམ་བློ་བཏང་དགོས་ཀྱི་འདུག་མ་གི་ཏཱ་ལའི་བླ་མ་ཀོ་ལེཇ་དེ་གནས་ས་རེད་གནས་ས་མ་རེད་བསམ་བློ་བཏང་དགོས་ཀྱི་འདུག་ཡང་མ་གིའི་སྤུ་གུ་བཏང་སྟངས་ག་འདྲས་བཏང་གི་ཡོད་རེད། སི་ཀོ་ལར་ཤིབ་དེ་དེ་འདྲས་སྤྲད་པ་ཡིན་ན་ཡང་ཏཱ་ལའི་བླ་མ་ཀོ་ལེཇ་ལ་འདི་བྱེད་དགོས་ཡོང་གི་མ་རེད། ད་ཤེས་རིག་གི་ད་ལྟ་ང་ཚོ་ད་ལྟ་བར་དུ་ཏཱ་ལའི་བླ་མ་ཀོ་ལེཇ་དང་ཤེས་རིག་ལས་ཁུངས་དམིགས་བསལ་གྱི་ང་ཚོ་འཛིན་སྐྱོང་དང་དེ་ཚོ་སྒང་ལ་ཐེ་བྱུས་དེ་འདྲའི་གལ་བྱེད་ཀྱི་ཡོད་མ་རེད། ད་ལྟ་བར་དུ་བོད་ཕྲུག་ཁྱིམ་སྡེ་རང་གི་སྟངས་འཛིན་གྱི་འོག་ནས་བྱས། སློབ་ཡོན་ཕྲན་བུ་ཕྲན་བུ་ཇི་ལྟར་རོགས་སྐྱོར་བྱེད་དགོས་ཀྱི་ཡོད་ན་འདི་ཞུ་གི་ཡོད་རེད་མ་གཏོགས་ཅིག་གིས་ད་ད་ལྟའི་གནས་སྐབས་འདྲ་བོ་བྱས་ན་ཏཱ་ལའི་བླ་མ་ཀོ་ལེཇ་བཙུགས་ཚར་བ་རེད། དངུལ་འགྲོ་སོང་མང་པོ་ཞིག་བཏང་ཚར་རེད། ད་ཁ་སང་ངས་མ་གིར་འགྲོ་དུས་ཙམ་པ་ལ་བལྟས་པ་ཡིན་ཅིག་ཁོ་ཚོ་སློབ་སྤྱི་ལ་གླ་ཆ་དེ་ཁྲི་དྲུག་བདུན་ཞིག་འདུག་དེ་མ་ཡིན་པ་དགེ་རྒན་གཞན་པ་མང་ཆེ་ཁྲི་གསུམ་བཞི་བར་རེད། ད་དེ་ཡུ་ནི་ཝར་སི་ཊི་ལེ་ཝལ་ཡིན་ལབ་དགོས་རེད། དགེ་རྒན་གྱི་མཐུན་རྐྱེན་དཔེ་མི་སྲིད་ཞན་པོ་རེད། ཕ་གིའི་འཁྲིས་ལ་གཞི་རིམ་གྱི་སློབ་གྲྭ་འདི་འདྲ་མེད་དུས་ཙམ་པ་ལ་དགེ་རྒན་སྤུ་གུ་ཡོད་མཁན་ཚོ་གིས་བསྡད་ཐུབ་ཀྱི་ཡོད་ས་མ་རེད། འོ་འདི་འདྲ་བྱེད་དུས་ཙམ་པ་ལ་ད་དེ་ཚོ་གནས་སྟངས་ཚོ་གཞི་བཞག་ནས་ཡང་ང་ཚོ་ཕ་གི་ལ་ཅིག་རོགས་བྱས་འགྲོ་གར་འདུག་ད་ཁོ་ཅིག་བཙུགས་ན་བཙུགས་ཚར་བ་རེད་ད། ད་བོད་ཕྲུག་ཁྱིམ་སྡེ་རང་གི་འགན་ཆ་ཚང་ཅིག་ཡོངས་རྫོགས་ཅིག་འཁྱེར་ཐུབ་ཀྱི་མི་འདུག་ན་དེ་ལ་ཡང་ང་ཚོ་མཐུན་འགྱུར་ཞུ་དགོས་ཡ་ག་རེ་འདུག་ག་རེ་ཟེར་ན། ཕ་ཀལ་ཊི་ཡག་པོ་མེད་ན་དགེ་རྒན་ཡག་པོ་མེད་ན་སློབ་ཕྲུག་ཡག་པོ་ཡོང་བ་མེད་རེད་ད། ཁོར་ཡུག་ག་ཚོད་ཡག་པོ་ཡོད་ན་ད་ཁོར་ཡུག་ཡག་ཐག་ཆོད་ཡོད་རེད། སློབ་གྲྭ་བིལ་ཌིང་ཡག་ཐག་ཆོད་ཡོད་རེད། ཤིང་སྡོང་མང་ཐག་ཆོད་བཏབ་ཤག་ཤག་ཚང་མ་ཡག་ཐག་ཆོད། འཛིན་སྐྱོང་གི་དཀའ་ངལ་ཡོད་ཀྱི་མ་རེད། ད་ལྟ་བར་དུ་ཚང་མ་ལོ་ལྷག་བསམ་རང་གི་ཐོག་ནས་འགྲོ་བསྡད་རེད་བ། ད་གལ་སྲིད་བོད་པ་གཅིག་པོ་མ་ཡིན་པའི་རྒྱ་གར་སྤུ་གུ་འཛུལ་ཐུབ་ཡག་གི་གནས་སྟངས་ཅིག་བཟོ་དགོས་ཀྱི་ཡོད་ན། ག་རེ་ཟེར་ན་ད་ག་རེ་བྱས་པ་ཡིན་ནའི་ང་ཚོ་ཕྱོགས་གཉིས་བསམ་བློ་བཏང་དགོས་ཀྱི་འདུག་ཚང་མ་ལོ་ཕྱོགས་གཅིག་ཡག་ག་རེད་ལབ་ཡ་མི་འདུག་དཔེར་ན་བོད་ཕྲུག་ཁྱིམ་སྡེའི་སྤུ་གུ་ད་འཛིན་གྲྭ་12བར་དུ་བོད་པའི་སློབ་གྲྭ་རྐྱང་རྐྱང་ཅིག་ནང་སྦྱངས། བོད་པའི་སྤུ་གུ་རྐྱང་རྐྱང་མཉམ་དུ་གཤིབ་ནས་སླེབས་པ་རེད། ད་མཐོ་སློབ་སླེབས་དུས་ཙམ་པ་དངོས་གནས་བྱས་ན་བསམ་བློ་དེ་སྒོ་ཕྱེ་ཡ་དང་། མི་རིགས་གཞན་པ་གི་སྤུ་གུ་ཐུག་ཡ་དང་དེ་འདྲའི་གི་གོ་སྐབས་བྱིན་དུས་ཡང་མ་གི་མཐོ་སློབ་ལ་བཅུག་བཞག་དུས་ཙམ་པ་ལ་ཡང་བསྐྱར་སློབ་གྲྭར་འགྲོ་བསྡད་པའི་བཟོ་འདྲ་ཅིག་དེའི་སྒྲིག་འཛུགས་དེ་ཡང་དང་པོ་ཡག་པོ་འདྲ་ཅིག་མཚམས་མཚམས་ཅིག་བྱེད་དུས་སྤུ་གུ་བསམ་བློ་གུ་ཡངས་དེ་རག་གི་ཡོད་ན་མེད་ན་ཅིག་བློ་འཕེལ་རྒྱས་འགྲོ་ཡ་གི་དེ་ཚོའི་གི་གོ་སྐབས་དེ་འདྲ་ཡོད་ན་མེད་ན་ཟེར་དེ་ཚོ་མང་པོ་ཅིག་བསམ་བློ་བཏང་དགོས་ཡ་རེད་ཤག་མ་གཏོགས་ཅིག་ཁོ་ཕྱོགས་གཅིག་གཅིག་པོ་ཡིན་གཅིག་མིན་གཅིག་མ་གི་དེ་ང་ཚོའི་བཙུགས་དེ་ག་རང་གལ་ཆེན་པོ་རེད་ཤག་ཡག་པོ་རེད་འདི་གཅིག་པོ་ཕན་གི་མི་འདུག་ཡང་མིན་ན་ཁོ་ཚིག་ཚགས་ཚུད་པོ་ཞིག་བཟོས། བོད་པ་སྤུ་གུ་གཅིག་པོ་མ་ཡིན་པའི་རྒྱ་གར་སྤུ་གུ་དང་ད་དུང་གི་ཅིག་ཌི་པཱར་མེན་ཊི་མང་ང་ཅིག་མཉམ་ཐུབ་ཡ་འདུག་མི་འདུག་ལྟ་ཡ་འདྲ་བོ་ཞིག་ལ་ད་འདི་ལ་བོད་ཕྲུག་ཁྱིམ་སྡེ་གཅིག་པོ་གི་ཡོང་ཡ་རེད་མི་འདུག་ཡང་ང་ཚོ་བོད་མི་སྒྲིག་འཛུགས་ཀྱིས་ག་རེ་བྱེད་དགོས་འདུག་ལྟ་ན་མ་གཏོགས། ད་ལྟ་ཁོང་བཀའ་བློན་གྱིས་འདི་བཀའ་གནང་སོང་། དེ་ང་ཚོ་རྒྱ་བལ་འབྲུག་གསུམ་གཅིག་པོ་མ་ཡིན་པའི་གི་ཕྱི་རྒྱལ་ཁག་ལ་ད་ཤེས་རིག་ལས་ཁུངས་འགན་འཁྱེར་དགོས་ཀྱི་འདུག་གང་ལྟར་ཐུག་ས་དེ་ནི་ཤེས་རིག་ལས་ཁུངས་ཐུག་ཡོང་གི་འདུག་ད་སློབ་དེབ་བཏང་ཡ་ཡིན་མིན་ངས་མ་བསླབ་གཞི་བཟོ་ཡ་གི་ད་སློབ་དེབ་བང་སྒྲིག་ཡ་ནས་བྱས་ནས་ངས་མ་ཁོང་ཤེས་རིག་བཀའ་བློན་དགེ་རྒན་ཡིན་དུས་ཙམ་པ་ང་ཚོ་དེ་དུས་དགེ་རྒན་རྒན་དབང་རྒྱལ་ལགས་ཁོང་ཚོ་དྲན་ག་ཕི་ནས་མི་ནི་སོ་ཊ་ནས་འགོ་བཙུགས་བྱས་སྙིང་རྗེ་དཔེ་སེམས་ཁུར་རང་བྱས་ནས་སོ་སོ་སོའི་ང་དེ་དུས་སྤྱི་འཐུས་ཚོགས་གཙོ་ཡིན། དེ་འདྲའི་ཚོགས་འདུ་གཅིག་གཉིས་ཅིག་ལ་འདུག་ཕྱིན་འགྲོ་བྱས་ད་ལྟ་བསླབ་གཞི་བཟོ་ཡ་དང་དེ་ཚོའི་ཐོག་ལ་ད་ཤེས་རིག་ལས་ཁུངས་ནས་གང་ཐུབ་ཅི་ཐུབ་བྱེད་དགོས་རེད་ད། ད་ལྟ་རྒན་ཁོང་བཀའ་གནང་བ་ནང་བཞིན་བྱས་ནས་བོད་སྐད་ང་ཚོ་དགེ་རྒན་ལ་ཅིག་ཟབ་སྦྱོང་སྤྲད་ཡ་དང་དེ་ཚོ་ཅིག་སྤྲད་ཀྱི་ཡོད་རེད་དེ་ད་ལྟ་གི་ཏག་ཏག་ཅིག་དེ་ཡོང་གི་ཡོད་མ་རེད་ད། དཔེར་ན་དེ་ནས་ཟབ་སྦྱོང་སྤྲད་དུས་ང་ཚོ་རྒྱ་གར་སློབ་སྦྱོང་སྤྲད་ཡག་གི་མ་གཏོགས་ཉམས་མྱོང་ཡོད་མ་རེད་བ། ད་ཕ་གིར་ཡོ་རོབ་ལ་ཡིན་དུས་ཡང་ཁོང་ཚོ་གཅིག་གཅིག་གཅིག་ཐོན་གི་མི་འདུག་ཨ་མི་རི་ཀ་གཅིག་གཅིག་གཅིག་ཐོན་གི་མི་འདུག་རྡ་རམ་ས་ལ་ནས་ཟབ་སྦྱོང་སྤྲད་པ་ཡིན་ན་ཚང་མ་འདང་གི་མི་འདུག་ཕ་གིར་སྙིང་རྗེ་དགེ་རྒན་བྱེད་མཁན་མང་པོ་ཅིག་དང་བླངས་རང་གི་ཐོག་ནས་རེད་མ་གཏོགས་ཅིག་གི་མང་པོ་ཅིག་དགེ་རྒན་འོས་སྦྱོང་གི་ཉམས་མྱོང་ཁོ་རང་ཡོད་མ་རེད། ད་དེ་བ་ནས་དགེ་རྒན་བྱེད་ནས་ཕར་འགྲོ་ནས་དགེ་རྒན་བྱེད་བསྡད་པ་ཡིན་ན་ནི་ཡང་བསླབ་སྟངས་དང་དེ་ཚོ་དེ་ཤེས་ཀྱི་རེད་བ། གཞན་མ་མང་པོ་ཅིག་ད་ཕ་མ་རང་གི་ངོས་ནས་དང་བོད་ཡིག་དེ་ཤེས་མཁན་ཚོ་དང་བླངས་བྱས་ནས་བསྡད་ཡོད་དུས་དགེ་རྒན་གྱི་འོས་སྦྱོང་དང་ཅིག་སློབ་ཁྲིད་བྱེད་སྟངས་ཀྱི་ཉམས་མྱོང་དང་དེ་ཚོ་རྩ་བ་ཉིད་ནས་མེད་པ་བྱས་རྗེས་དཀའ་ངལ་ཞིག་འཕྲད་ཡོང་གི་འདུག་ད་ཨ་རི་ལ་ནུབ་པ་ཟེར་མཁན་ཅིག་ཁོའི་མིང་དེ་བརྗེད་སོང་། ད་ཆ་ཚང་ཞིག་ད་ཀེ་ལི་ཧྥོར་ནི་ཡ་ཅིག་ཡོད་རེད། སྔོན་མ་རྒྱ་གར་ལ་དགེ་རྒན་བྱས་མྱོང་མཁན་བྱས། ཕ་གི་ཨ་རི་ལ་དགེ་རྒན་བྱས། ཕ་གི་གཉིས་ཀ་འགྲོ་སྟངས་བྱས་ནས་ད་ལྟ་བར་དུ་ཕ་གི་ཅིག་ངག་དབང་རེད། ནུབ་པ། འཆི་མེད་ནོར་བུ་རེད་བ། འཆི་མེད་ནོར་བུ་ནུབ་པ་ཡིན་ན་ཅིག་ཡོད་ས་བྱུང་། ངས་དེ་ནུབ་པ་དེ་ག་ཅིག་དྲན་སོང་ད་ནུབ་པ་ཆོས་གྲགས་རྒྱ་མཚོ་སྔོན་མ་སྐབས་10པའི་སྤྱི་འཐུས་བྱས་རོགས་དེ་བཞིན་ནུབ་པ་དེ་དྲན་འདུག་གི་འདུག་བྱས་ཙང་ཁོ་རང་སྔོན་མ་དེ་རྒྱ་གར་ལ་དགེ་རྒན་གནང་། ཨ་ནི་ཨ་རི་ལ་དགེ་རྒན་གནང་། དེང་སང་རྒས་ཡོལ་ཕྱིན་བྱས་ཨ་ནི་ཅིག་བསླབ་གཞི་བསླབ་སྟངས་འགྲོ་སྟངས་གཉིས་ཀ་ཤེས་བྱས། ཕ་གིའི་གཟའ་མཇུག་སློབ་གྲྭ་དེ་ནི་ཐེངས་མ་ཁ་ཤས་སྐད་བཏང་ཚར་བ་རེད། ང་དོན་གཅོད་ཡིན་པའི་སྐབས་ལ་ཁོ་རང་སྐད་བཏང་བ་ཡིན། ང་ཚོ་གཟའ་མཇུག་སློབ་གྲྭ་གི་ཚོགས་འདུ་ཚོ་ཚོགས་ཡ་ཅིག་ཡོད་རེད་བ། ཁོ་རང་ས་ཆ་ཁ་ཤས་ལ་ཡ་དགེ་རྒན་ཚོ་ལ་སློབ་ཁྲིད་བྱེད་ཡ་ཚོ་དེ་འདྲའི་ཁྲིད་པ་རེད། ད་ཡང་ཁོ་ཚོ་ཨ་མི་རི་ཀ་ལ་ཡག་པོ་ཡོད་ནའི་ཡོ་རོབ་ལ་ཕན་གྱི་ཡོད་མེད་ཧ་གོ་མ་རེད་བ། ཡང་ཡོ་རོབ་ལ་འདི་འདྲའི་རག་ཡ་ཡོད་པ་ཡིན་ན་ཉི་མ་དེ་བ་ལས་ཅིག་ལབ་སྟངས་འགྲོ་ཕན་ཕ་ཡ་ཅིག་ཤེས་མཁན་འདྲ་བོ་དེ་འདྲ་ཡོད་པ་ཡིན་ན་དེ་ཚོས་ཅིག་སློབ་ཁྲིད་བྱས་པ་ཡིན་ན་དེས་ཕན་ཐོགས་མེད་འགྲོ། ཁ་སང་ང་ཉེ་ཆར་འགྲོ་བའི་སྐབས་དེ་བ་ལས་ཧྥ་རན་སི་དེ་བ་ལས་དེ་ལབ་བསྡད་ཀྱི་འདུག་འདི་དང་མཉམ་དུ་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་ས་ཆ་ཁ་ཤས་དཔེར་ན་ཨོ་སི་ཊིན་འདྲ་བོ་དང་ནོར་ཐི་ཁེ་རོ་ལའི་ན་འདྲ་བོ་དང་དེ་འདྲའི་ས་ཆ་ཨ་ཊ་ལན་ཊ་འདྲ་བོ་དེ་འདྲའི་ད་ས་ཆ་ཆུང་བ་ཆུང་བ་དེ་འདྲ་ཡོད་རེད། བོད་པ་མི་ཚང་20་30་དེ་འདྲ་མ་གཏོགས་མེད་ཀྱོག་ད་དེ་ཚོ་ཡོད་ཀྱོག་དེ་ས་གནས་དེ་གའི་དེ་ལ་ཡང་དགེ་རྒན་བཙུགས་ཡ་ཁག་པོ་ཞེ་པོ་ཆགས་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ལ་དེ་ཚོ་ལ་ཡང་ཨོན་ལའིན་ང་ཚོ་འཛིན་གྲྭ་འདྲ་བོ་ཅིག་ཁྲིད་ཡ་ཅིག་ཡོད་ན་ཟེར་ང་ཚོ་ཤེས་རིག་ལས་ཁུངས་ནས་ཞུ་གི་ཡིན་ཟེར་དེ་ཅིག་ལབ་བཞག་ད་གཟའ་མཇུག་སློབ་གྲྭ་ཚོགས་མ་ཐུབ་ས་དེ་གའི་དེ་ལ་ཁོ་ཨོན་ལའིན་གྱི་ཅིག་འཛིན་གྲྭ་འདྲ་བོ་དེ་ནས་ཁོ་ཉི་མ་རྟག་པར་རེ་ཞིག་ལའིབ་བྱེད་དགོས་ཀྱི་ཡོད་ན་མེད་ན་ཁོ་རི་ཀོར་ཌེཌ་ཡོད་པ་ཡིན་ན་ཁོ་ལེ་སན་འདྲ་བོ་ཅིག་མར་དབྱེ་བ་ཕྱེ་བྱས་སྟངས་འཛིན་བྱེད་མཁན་འདྲ་བོ་ཅིག་ཡོད་པ་ཡིན་ན་དེ་ཚང་མ་ཅིག་ལ་ཕན་ཐོགས་ས་རེད་བསམ་བསམ་འདྲ་བོ། གཅིག་འདི་ཡོང་བསྡད་ཀྱི་འདུག་ཨ་ནི་སློབ་དེབ་དེ་ག་དེ་ནི་ཤེས་རིག་ལས་ཁུངས་ལ་ཞུ་ཡིན། ག་ཚོད་ད་ག་ཚོད་དགོས་ཀྱི་འདུག་ནས་པི་རིན་ཊི་བྱས་བཞག་ན་ཁོ་ང་ཚོ་པར་རྒྱབ་པའི་ཞོར་རེད། ཨ་ནི་ཁོ་མང་ཆེ་ལ་ཕན་ཐོགས་རོགས་བྱས་པ་ཡིན་ན་དེ་བྱས། ཨ་ནི་ད་ལོ་ང་ཚོ་ཨ་རི་གི་རོགས་དངུལ་དེ་གི་ཕའི་ནན་ཤལ་སའི་ཀལ་གསར་པ་ཅིག་འགོ་ཚུགས་ཀྱི་ཡོད་རེད། ད་ཕྱི་ཟླ་10པའི་ཚེས་1ནས་ད་ལྟ་བར་དུ་ལོ་ལྔ་ལ། སྲིད་སྐྱོང་ཟུར་པའི་སྐབས་ལ་ལོ་ལྔ་ལ་ཡ་གཅིག་བྱས། དེ་ནས་ལོ་ལྔ་དེ་ལོ་གསུམ་འགྱངས་བྱས། ད་ལོ་8འགྲོ་གི་ཡོད་རེད། དེའི་ནང་ལ་ས་ཡ་39དང་ཕྱེད་ཀ་ཞིག་བྱས། ད་ཨ་རིའི་རོགས་དངུལ་དེ་ད་ལོ་ཕྱི་ཟླ་10པའི་ཚེས་1ནས་འགོ་བཙུགས་དགོས་ཀྱི་ཡོད། ད་འབྱུང་འགྱུར་ལོ་ལྔ་གི་འཆར་གཞི་དེ་ང་ཚོ་ཤེས་རིག་ལས་ཁུངས་ནས་དགོས་ཀྱི་ཡོད་རེད། ལོ་ལྔ་ནང་ལོགས་ལ་ང་ཚོ་ལོ་རེ་རེ་རེ་འགྲོ་སོང་བཏང་ཡ་འདི་དགོས་ཀྱི་འདུག་སྲིད་ཇུས་འདི་ཡིན། སྲིད་ཇུས་འདི་འགྲུབ་ཡ་ལ་ལས་གཞི་དེ་གའི་བང་སྒྲིག་གི་ཡིན་ཟེར་ཡ་ཚོ། ཨ་ནི་དེ་སྔོན་ལ་ངས་ཁ་ཤས་ཞུ་རྒྱུ་བྱུང་བ་དེ། ཕ་མ་ཁ་ཤས་ཀྱིས་སོ་སོའི་སྤུ་གུ་ལ་བོད་ཡིག་བསླབ་ཡ་ལ་གལ་ཆེན་པོ་བརྩིས་ནས་དེའི་གི་ཉམས་མྱོང་སྤུ་གུ་དེ་ལ་སོ་སོའི་སྤུ་གུ་ལ་བོད་ཡིག་བསླབ་ཡ་གི་ཆེད་དུ་ཕྱི་རྒྱལ་ནང་ཡོད་མཁན་ཚོར་ད་ཊུལ་ཀིཊ་དེ་འདྲ་བཟོས་ནས་དེ་ཚོ་ཡང་དེ་འདྲའི་ནང་ནས་ཕན་ཐོགས་པ་དེ་འདྲ་འདུག་ན་ཡང་ཚུར་བླངས་བཞག་པ་ཡིན་ན་ཁྱད་པར་གང་ཡང་ཡོད་མ་རེད་བསམ་གི་འདུག་སྒེར་པ་གི་ཆེད་རེད་ཟེར་ན་ནི་ཁོ་བཞག་བཞག་ཡ་མ་ཡིན་པ་བྱས། དེ་ནང་དངོས་གནས་ཕན་ཐོགས་པ་འདྲ་བོ་དེ་འདྲ་ཡོད་ན་ང་ཚོ་དགོངས་པ་བཞེས་ཡ་ཅིག་མེད་འགྲོ་བསམ་གི་འདུག་ད་རྒྱ་ཆེ་ས་ནས་རེ་རེ་རེ་ཞུ་བསྡད་ན་ང་ཚོ་རྫོགས་ཡ་ཁོ་རེ་མ་རེད། རྒྱ་ཆེ་ས་ནས་ད་ལྟ་འདི་གཅིག་ཡིན་གཅིག་མིན་གཅིག་ཤེས་ཡོན་སྲིད་བྱུས་ཀྱི་སྔོན་མ་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་ཐོག་མར་གཏན་འབེབས་གནང་བའི་སྐབས་ལ་ཡང་དགོངས་པ་ག་རེ་རེད་འདུག་འདི་གཅིག་ང་ཚོ་བསྐྱར་ཞིབ་ཅིག་གནང་བྱས། ད་འདི་བར་དེ་ལ་ང་ཚོ་འཐུས་ཤོར་འདྲ་ཕྱིན་འདུག་ཕྱིན་མི་འདུག་ད་ལྟའི་དུས་ཚོད་འདི་ལ་ད་ག་རེ་བྱེད་དགོས་ས་རེད། ཤེས་རིག་ལས་ཁུངས་ནས་ག་རེ་གནང་དགོས་ས་རེད། ཤེས་ཡོན་ཚོགས་ཆུང་ནས་ག་རེ་གནང་དགོས་ས་རེད། བཀའ་ཤག་ནས་བྱེད་དགོས་ཡ་ག་རེ་འདུག་འདི་ཤེས་རིག་བཀའ་བློན་གྱི་བརྒྱུད་ནས་ང་ཚོ་ཡར་སླེབས་འགྲོ་གི་རེད་བ། དེ་བྱས་ནས་དངུལ་ལས་གཞི་ད་དགེ་བཤེས་ལགས་ཀྱིས་གསུངས་ཚོགས་ཆུང་འདྲ་བོ་ཞིག་ཟུར་དུ་བཙུགས་དགོས་ཀྱི་འདུག་བས། ག་འདྲ་བྱེད་དགོས་ཀྱི་འདུག་ཟེར་ཡ་དེ་ཚོ་ད་དེ་ཚོ་ཕྲན་ཁ་དེ་བཙུགས་དགོས་ཀྱི་ཡོད་པ་ཡིན་ན་ཁོ་འགྲོ་སོང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ཚོ་ཕྲན་ཁ་དེ་ང་ཚོ་ག་རེ་ཡིན་ནའི་ཐབས་ཤེས་བྱེད་ཀྱི་ཡིན། འགྲོ་སོང་སྒང་ལ་ད་རྣམ་པ་ཚོ་གནང་དགོས་ཡ་དེ་འདྲ་ཡོད་པ་ཡིན་ན་དེ་འགྲོ་སོང་དང་དེ་ཚོ་ཐབས་ཤེས་བྱས་ད་ཁོང་བཀའ་བློན་ང་ཚོ་ལས་འགན་ཆགས་བསྡད་ཀྱི་ཡོད་རེད། བཀའ་ཤག་གི་ལས་འགན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ཚོ་མར་ད་ལྟ་འཆར་གཞི་ཁ་གསལ་པོ་བྱུང་བ་ཡིན་ན་དེ་ཚོ་ང་ཚོ་ལས་གཞི་ནང་ལ་མར་བླུགས་བྱས་ཡང་ཕ་གིའི་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་ན་འདུག་ཞུས་བྱས་ང་ཚོ་ཅིག་ལས་དོན་ལག་བསྟར་སྒང་ལ་འགྲོ་ཐུབ་ཡ་ལ་འབད་བརྩོན་ཞིག་ད་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་ལྟ་བར་དུ་དུས་ཚོད་བཏང་སྟངས་དེ་སྡུག་ཕྱིན་ཕྱིན་སོང་། སྒྲོམ་གཞི་ཁོ་རང་འགྱུར་བ་བཏང་ཡ་ལ་ཕྱིན་སོང་། ད་དེ་ནས་མར་ཅིག་ཞིབ་ཕྲ་སྒང་ལ་ཕེབས་དགོས་ཡ་དེ་གས་དེ་ཨ་ནི་རྣམ་པ་ཚོས་དེའི་ནང་ལ་འགན་ཡོད་པ་ནང་བཞིན་བྱས་བྱས་ཨ་ནི་ལམ་སྟོན་ཡིན་ནའི་རེད། བསྐྱར་ཞིབ་བྱེད་དགོས་ཡ་དེ་འདྲ་ཡིན་ནའི་རེད། ཨ་ནི་ད་ལྟ་འགྲིག་བསྡད་ཀྱི་ཡོད་པ་དེ་དེ་གས་དེ་འགྲིག་བསྡད་ཀྱི་འདུག་གསུངས། ད་དེ་གས་དེ་གས་སྒང་ལ་ལེགས་བཅོས་དེ་འདྲ་དེ་འདྲ་དགོས་ཀྱི་འདུག་གསུངས་པ་ཡིན་ན་ཨ་ནི་ཤེས་རིག་ལས་ཁུངས་དང་ང་ཚོ་ནས་ཞུ་དགོས་ཡ་དེ་གས་དེ་ཏན་ཏན་ཞུ་གི་ཡིན་ཞེས་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ།